ཡ་སློབ་ཕྲུག་གོ། དེ་རིང་འུ་ཆོ་འདི་གི་བོད་ཀྱི་རྩོམ་རིག་བྱུང་འཕེལ་ལོ་རྒྱུས་ཀྱི་ལེའུ་གསུམ་པ། ལེའུ་གསུམ་པ་ནང་གི་འདི་གི་དོན་ཚན་གཉིས་པ་མོ། དོན་ཚན་གཉིས་པ་མོ་འདི་ཆི་དེ་ར། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་རེད་ལ། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་བཤད་རྒྱུ་གོ། འདི་ངོ་སྤྲོད་རྒྱུ་གི་གོ་རིམ་གྱི་སྟེང་ནས་འུ་ཆོ་འདི་མོ་རྣམ་པ་བཞི་གི་ངོ་སྤྲོད་རྒྱུ་ཡིན། དང་པོ་མོ་རྩོམ་པ་པོ་གི་ལོ་རྒྱུས་རགས་བསྡུས། དེ་ནས་རྩོམ་པ་པོ་འཚོ་བཞུགས་བྱེད་གོ་ནོ་གི་སྐབས་དེའི་སྤྱི་ཚོགས་ཀྱི་གནས་བབ། དེ་འཕྲོ་གི་ད་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་བརྗོད་དོན་མདོར་བསྡུས་དང་འབྲེལ་ཏེ། ཁོའི་བརྩམས་ཆོས་འདི་གི་བསམ་བློ་རང་བཞིན་བཤད་པ་རེད་ལ། དེ་འཕྲོ་གི་ད་མཇུག་མཐར་འུ་ཆོ་འདི་གི་རྩོམ་སྟངས་ཀྱི་ཁྱད་ཆོས་ཡང་ན་སྒྱུ་རྩལ་ཁྱད་ཆོས། འདི་དག་འདི་བཤད་རྒྱུ་གོ། དེ་ལྟ་ན་ཐོག་མར་ཆེས་བསླབ་གཞི་གི་ལ་ཀ་དེ་རེད། འདི་ན་ཤོག་ངོས་288་གི་ལ་ཀ་ན་རྩོམ་པ་པོ་ངོ་སྤྲོད་རགས་བསྡུས་ཡོད་ཀ། འདི་ལྟར་ད་རྩོམ་པ་པོ་འདི་འུ་ཆོ་ཆ་རྒྱུས་ཡོད་ནི་རེད། འུ་ཆོ་སློབ་འབྲིང་གི་སྐབས་ནས་རེད་ར། རྩོམ་པ་པོ་མདོ་མཁར་བ་ཞབས་དྲུང་ཚེ་རིང་དབང་རྒྱལ་ཚང་གིས་བརྩམས་ནོ་གི་མི་དབང་རྟོགས་བརྗོད། མི་དབང་རྟོགས་བརྗོད་ཀྱི་མཚན་ཞིག་རེ་སྦྱངས་མྱོང་ནི་ད། ངོ་དེ་རེད། དེ་ལྟ་ན་མདོ་མཁར་བ་ཚེ་རིང་དབང་རྒྱལ་རེད་གོ། སྤྱི་ལོ་1697་གི་ལོ་སྐུ་འཁྲུངས། ཁོང་ཚང་དགུང་ལོ་6་པ་ནས་14་བ་བར་ད་བོད་ཀྱི་ཡི་གེ་འབྲི་ཀློག་དང་རྩིས་ལ་སོགས་པ་སྦྱངས། དགུང་ལོ་6་པ་གི་སྐབས་ནས་མ་གི་བཟུང་སྟེ་དང་ཆུང་ད་འདི་གི་ཀ་ཁ་ག་ང་ཟེར་གསལ་བྱེད་སུམ་ཅུ་ནས་མ་གི་ཐོག་མར་སྦྱང་རྒྱུ་འགོ་བརྩམས་ནི་རེད་ལ། དེ་ནས་རྩིས་ལ་སོགས་པར་སྦྱངས། དགུང་ལོ་15་བཞེས་པའི་སྐབས་སུ་སྤྱི་ལོ་1711་གི་ལོ། ག་གི་ལོ་ཙཱ་བ་དྷརྨ་ཤྲཱིའི་དྲུང་ནས་སྙན་ངག་དང་སྡེབ་སྦྱོར་རྩིས། དེ་འཕྲོ་གི་ད་སྒྲ་མདོ་དབྱངས་ཅན་མ་ལ་སོགས་པ་སྒྲ་སྦྱངས་ནི་རེད་ལ། དེ་ནི་རྒྱུ་མཚན་གྱིས་སང་གི་སྒྲ་མང་ངམ་ཡང་ན་ཀུན་བཤད་ཀྱི་མིང་ལ་ར་ཚངས་སྲས་དགྱེས་པའི་བློ་ལྡན་བཏགས་ཡོད་ཀ། དེ་དང་ད་འདིའི་སྐབས་ནས་མ་གཞི་གཙོ་བོ་ཁོ་གི་སྙན་ངག་སྐོར་འདི་ཀུན་འདི་སྦྱངས་ནོ་ཧ་ཅང་གི་བྱང་ཆུབ་པ་ཟེར་ན་ཆོག་གི། དེ་མོ་རེད། དེ་ནི་རྒྱུ་མཚན་གྱིས་འདིའི་སྐབས་ནས་སྙན་ངག་སྦྱང་བ་མེ་ལོང་མའི་ལུགས་ལྟར་བརྩམས་པའི་སྙན་ངག་འདི་གི་སྙན་ངག་མེ་ལོང་མ་དེ་རེད། ཚིག་རྒྱན་རིགས་ཀྱི་མེ་ལོང་མ་རེད། མེ་ལོང་མ་སྦྱང་བ་བྱང་ཆུབ་པ་ཡིན་ནོ་རྒྱུ་མཚན་གྱིས་གཞུག་ནས་ཁོའི་རྩོམ་འབྲི་གོ་ད་སྐོར་ཁོའི་རྩོམ་ཚུལ་ཁྱད་པར་ཅན་ཡོད་པ། ལྷག་པར་དུ་མེ་ལོང་མའི་ལུགས་ལྟར་རྩོམ་པའི་བརྩམས་ཆོས་སྐོར་འདི་བརྩམས་ཆོས་ཕྱོགས་ནས་མཚོན་རྒྱུ་བྱས་ན་ཁོའི་རྩོམ་ཚུལ་འདི་དག་འདི་ཐུན་མོང་མ་ཡིན་པ་ཡིན་པ་ཁྱད་པར་ཅན་ཡིན་པ་བྱུང་ཐུབ་ནོ་གི་རྒྱུ་རྐྱེན་རེད་ར། སྐབས་ཐོག་འདི་ཚིག་རྒྱན་རིགས་ཀྱི་གཞུང་སྙན་ངག་མེ་ལོང་མ་འདི་དག་འདི་བྱང་ཆུབ་པ་ཟིག་སྦྱངས་ནོ་གི་རྟགས་རེད། དེ་འཕྲོ་གི་དགུང་ལོ་17་གི་སྐབས་སྤྱི་ལོ་1713་གི་སྐབས་གོ། འདིའི་སྐབས་སྐབས་ཐོག་དེ་བོད་ཀྱི་སྲིད་འཛིན་མཁན་གོ་སུ་རེད་ཟེར་ན། ལྷ་བཟང་། འུ་ཅག་རྒྱུན་ལྡན་གྱི་རྒྱལ་པོ་ལྷ་བཟང་། རྒྱལ་པོ་ལྷ་བཟང་ཟེར་ནི་ཡིན་ཐལ། རྒྱལ་པོ་ལྷ་བཟང་འདི་དག་འདི་རེད། འདི་གི་དྲུང་འཁོར་གྱི་གྲས་སུ་ཞུགས། དྲུང་འཁོར་གྱི་གྲས་སུ་ཞུགས། དེ་ནས་དགུང་ལོ་19་བ་སྐབས་རེད། སྤྱི་ལོ་1715་གི་ལོ་གཞིས་ཀ་རྩེ་ཁྲལ་བསྡུ་བར་མངགས། ད་རིམ་བཞིན་དུ་དྲུང་འཁོར་གྱི་གྲས་སུ་ཞུགས་པ་ནས་རིམ་བཞིན་དུ་འདི་གི་རྒྱལ་པོ་ལྷ་བཟང་གི་སྲིད་སྐྱོང་གོ་ནོ་སྐབས་ཀྱི་སྲིད་དོན་གྱི་ཕྱོགས་བ་བྱ་བ་གི་ཕྱོགས་བ་ཞུགས་རྒྱུ་འགོ་བརྩམས་བཏང་ནི་རེད་ལ། དེ་རེད། དེ་ནས་ཁྲལ་རྩིས་ཞིབ་པ་ད་སྲིད་དོན་སྒྲུབ་པ་ལ་འཇོན་ཐང་ཆེ་བར་མ་ཟད་སྲིད་དོན་སྒྲུབ་པ་ད་ཧ་ཅང་ཞིབ་ཚགས་ཡིན་བཏང་ནི་རེད། ཞིབ་ཚགས་ཡིན་ནོ་རྒྱུ་མཚན་གྱིས་ད་ཁོས་རིམ་བཞིན་དུ་གོ་གནས་རེ་ཡར་སྤར་སོང་ནི་རེད། གཞུག་ནས་སྤྱི་ལོ་1717་གི་ལོ་གཞིས་ཀ་རྩེའི་རྫོང་དཔོན་དུ་བསྐོས། གཞིས་ཀ་རྩེའི་རྫོང་དཔོན་དུ་བསྐོས་པ་འདི་སྤྱི་ལོ་1717་རེད་དྲ། 1717་གི་ལོ་སྟོད་རེད། ལོ་སྨད་ནི་ཨེ་རེད་ཟེར་ན་མ་རེད། ལོ་འདི་གསལ་བཤད་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན། 1717་གི་ལོ་སྲིད་ཀྱི་ཕྱོགས་པ་འདི་གནས་ཚུལ་འཕོ་འགྱུར་བྱུང་བཏང་ནི་རེད། འཕོ་འགྱུར་བྱུང་ནོ་རྒྱུ་མཚན་ར་ཆི་ཟིག་ཟེར་ན། 1717་གི་ལོ་སྟོད་ལ་སྲིད་འཛིན་མཁན་ནི་ལྷ་བཟང་གིས་བཟུང་ཡོད་ཀི་ར། ལོ་སྨད་ལ་ཐོན་ད་གོ་འདི་གི་ལྷ་བཟང་གི་སྲིད་དུ་ཉམས་སོང་ནི་རེད། ཉམས་པའམ་ཡང་ན་གཞན་གྱིས་འཕྲོག་པ་ཟེར་གོ་ནི་རེད་ལ། ད་འུ་ཆོས་རྒྱུན་ལྡན་གྱི་ལོ་རྒྱུས་ཁོ་གི་ནང་ན་བཤད་གི་ད་ནོ་གི་སོག་པོ་ཇིང་གིར་བ་ཚེ་དབང་རབ་བརྟན་ཟེར་གོ་ནོ་དེ་དག་དེ་གི་སྤྱི་ལོ་1717་གི་ལོ་སྨད་ལ་ལྷ་བཟང་གི་ལག་གི་དབང་ཆ་འཕྲོག་བཏང་ནི་ཡིན་ཐ་མོ། དེ་ལྟ་ན་ངས་ངེས་པར་དུ་འདི་གཞིས་ཀ་རྩེ་གི་རྫོང་དཔོན་ན་བསྐོས་གོ་ནི་སྐབས་སུ་ག་ན་ལོ་སྟོད་ལ་ངོས་འཛིན་དགོས་ནི་རེད། ཕྱི་ལོ་1718་གི་ལོ་ལྕགས་རྩེ་གྲི་གུ་རྫོང་གི་རྫོང་དཔོན་བྱས་ཟིག། རྫོང་དཔོན་བྱེད་གོ་ནི་སྐབས་སུ་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་འདི་གོ་འདི་འབྲི་འགོ་བརྩམས་པ་ཡིན། འུ་ཆོས་འདི་གི་བསླབ་གཞི་གི་དཔེ་ཆ་ལ་ཀ་ན་འབྲི་འགོ་བརྩམས་པ་ཡིན་ཟེར་ཞོག། འདི་བཞེད་ཚུལ་མི་མཐུན་པ་གཉིས་བྱུང་བཏང་ཐལ། སྐོར་གཅིག་གིས་བཤད་རྒྱུ་ཆི་ཟིག་རེད་ཟེར་ན། སྤྱི་ལོ་1718་གི་ལོ་ལྕགས་རྩེ་གྲི་གུ་རྫོང་གི་རྫོང་དཔོན་བྱེད་གོ་ནི་སྐབས་སུ་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་མཇུག་རྫོགས་པར་བརྩམས་ཟེར་གི། དེ་བཞེད་ཚུལ་གཅིག་རེད་ལ། ཡང་སྐོར་ཞིག་གིས་བཤད་རྒྱུ་ཆི་ཟིག་རེད་ཟེར་ན། སྤྱི་ལོ་1718་གི་ལོ་ལྕགས་རྩེ་གྲི་གུ་རྫོང་གི་རྫོང་དཔོན་བྱེད་གོ་ནི་སྐབས་སུ་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་འབྲི་འགོ་བརྩམས་ཏེ། མཇུག་རྫོགས་པར་ནི་གང་ནས་བརྩམས་པ་ཡིན་ཟེར་ན། བྱང་སྟག་ལུང་ནས་བརྩམས་པ་ཡིན་ཟེར་གི། བྱང་སྟག་ལུང་ཞེས་པ་འདི་འུ་ཆོས་རྩོམ་པ་པོ་གི་ལོ་རྒྱུས་ན་དེར་ཁི་ཚང་གི་འཁྲུངས་ཡུལ་ཕ་ཡུལ་རེད་ལ། ཕ་ཡུལ་དེ་རེད། དེ་ར་ཇི་ལྟར་བཤད་གི་ཟེར་ན། འདི་གི་གཏམ་རྒྱུད་ཀྱི་འབྲི་འགོ་བརྩམས་པ་ནི་ཕྱི་ལོ་1717་གི་18་གི་ལོ་ཡིན་འདྲ་ར། འོར་གི་མཇུག་རྫོགས་པར་བརྩམས་པ་ནི་ཁི་གི་ད་བོད་ཀྱི་བཀའ་བློན་གྱི་ལས་དོན་འདི་དག་འདི་ལོ་ངོ་30་གི་རིང་བསྒྲུབས། གཞུག་ནས་ད་མ་ཧྲིལ་བཏང་ནི་རེད། ལོ་ན་བགྲེས་པའི་དུས་སུ་བསྒྱུར་ལ། མ་ཤེས་ནོ་གི་གཞུག་གི་རང་གི་ཕ་ཡུལ་ལ་སོང་བསྡད་ནས་ངལ་གསོ་བྱས་ཡོད་པའི་སྐབས་སུ་ད་འདི་གི་མཇུག་རྫོགས་པར་བརྩམས་པ་ཡིན་ཟེར། བཞེད་ཚུལ་འདོན་སྟངས་དེ་མོ་གཉིས་ཡོད་གི། ཕལ་ཆེར་བལྟས་འཇོག་རྒྱུ་ན་བཞེད་ཚུལ་འདོན་སྟངས་ཕྱི་མ་བོ་གནས་ལུགས་ངེས་ཅན་ཟིག་ཡོད་ག་བསམ་གྱི་དེ་མོ་ཟེར། ད་རྒྱུ་མཚན་ཆི་ཟིག་ག་ཟེར་ན་མན་ཆད་ལ་ཡོང་ན་འུ་ཆོས་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་བརྗོད་བྱའི་བསྟན་དོན་བྱེད་གོ་ནི་སྐབས་སུ་ངེས་པར་དུ་རྩོམ་པ་པོ་གི་བརྩམས་ཆོས་ནམ་བརྩམས་ཀྱི་ལོ་ཚིགས་དང་ཡང་ན་སྐབས་ཐོག་དེ་གི་རྩོམ་པ་པོ་གི་སེམས་ཁམས་ངེས་པར་དུ་འབྲེལ་བ་ཡོད་ནོ་དེ་མོ་ལྟ་བུ་ཟིག་རེད། ད་འུ་ཆོས་མན་ཆད་ནས་འདི་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་བསམ་བློ་རང་བཞིན་རེད་ལ། བརྗོད་བྱའི་བསྟན་དོན་བྱེད་གོ་ནི་སྐབས་བཤད་རྒྱུ་ཡིན། གང་ལྟར་ཀྱང་བཞེད་ཚུལ་དེ་མོ་གཉིས་བྱུང་བཏང་ནི་རེད། འུ་ཆོས་འདི་གི་འཐད་ལྡན་དུ་འདོད་པའམ་ཡང་ན་འགྲིག་གི་བསམ་གྱི་ཟེར་ནོ། ད་སྤྱི་ལོ་1717་18་ཀྱི་ལོ་འབྲི་འགོ་བརྩམས་པ་དང་། མཇུག་རྫོགས་པར་ནི་ལོ་ན་བགྲེས་པའི་དུས་སུ་མ་ཧྲིལ་བཏང་ནི་སྐབས། སྲིད་དོན་གྱི་བྱ་བ་དུ་མ་ལས་ཡུལ་ན་མ་ཧྲིལ་བཏང་ནི་སྐབས་སུ་ཕ་ཡུལ་ན་མ་ཧྲིལ་བཏང་ནི་སྐབས་སུ་གྱུར་ལ། དེའི་སྐབས་མཇུག་རྫོགས་པར་བརྩམས་པ་ཡིན་ཟེར་དེ་ངོས་འཛིན་རྒྱུ་རེད། དེ་ལྟ་ན་དེའི་འཕྲོ་གི་དེ་གི་འདིའི་གོ་རིམ་འདིའི་ཁྲོད་ནས་འུ་ཆོས་ཅིག་ལྟར་འདི་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་རྩོམ་པ་པོ་མདོ་མཁར་བ་ཚེ་རིང་དབང་ཕྱུག་གིས་སྲིད་དོན་གྱི་བྱ་བ་འདི་བྱེད་གོ་ནི་སྐབས་སུ་སྔ་རྗེས་སུ་དབང་བསྒྱུར་མཁན་ནི་འགྱུར་ལྡོག་མང་བོ་བྱུང་ཟིག་སྔོན་མ་ར་ད་ཁོ་རྒྱལ་བོ་ལྷ་བཟང་། དེ་མ་ར་འོང་དེ་དང་ཆུང་ནས་སྤྱི་ལོ་1707་སྐབས་ནས་མ་གི་བཟུང་དེ་དང་ཆུང་ནས་ཇིང་གིར་བ་ཚེ་དབང་རབ་བརྟན་རེད་ལ། ཇིང་གིར་བ་ཚེ་དབང་རབ་བརྟན་རེད་དྲ་ཁུ་གི་སྔར་བཞིན་དུ་སྲིད་འཛིན་མཁན་རྗེས་མ་རྗེས་མ་གི་མདུན་དྲུང་ཟེར་ན་ཆོག་གི། ཡང་ན་མངའ་འོག་ཟེར་ན་ཆོག་གི། དེ་ན་སྲིད་ཀྱི་བྱ་བ་ནི་སྒྲུབ་གི་ཡོད་གི་ཟེར་ན་སྲིད་ཀྱི་བྱ་བ་སྒྲུབ་གི་ཡོད་གི། དེའི་འཕྲོ་གི་ཁོང་ཚང་དགུང་ལོ་26་བཞེས་པ། སྤྱི་ལོ་1722་ཀྱི་ལོ། བོད་ས་གནས་སྲིད་གཞུང་གི་དྲུང་འཁོར་གྱི་གྲས་སུ་ཞུགས། འདིའི་སྐབས་ཡང་སྲིད་ལ་འགྱུར་ལྡོག་བྱུང་ནི་རེད་ན་འགྱུར་ལྡོག་བྱུང་ནི་རེད། 1720་ཐམ་པ་གི་ལོ་སྐབས་ནས་མ་གི་བཟུང་སྟེ་དང་ཆུང་ནས་ག་ཡི་དང་ནི་རེད། སོག་པོ་ཇིང་གིར་བ་ཚེ་དབང་རབ་བརྟན་ཕམ། དེ་ནས་སྲིད་འཛིན་མཁན་ནི་ཕོ་ལོ་བ་དང་ང་ཕོད་པ་ང་ལུམ་སྦྱར་གསུམ་བོད་ཀྱི་བཀའ་བློན་ལྔ་གི་མཉམ་འབྲེལ་གྱི་ཚུལ་དུ་སྲིད་འཛིན་དགོས་ནས་ཐལ། འོ་དེའི་གི་དུས་སྐབས་དེ་དག་དེ་རེད། དེ་མན་ཆད་ལ་འོང་ན་ག་རེ་བྱས་ནས་སྤྱི་ལོ་1733་གི་ལོ་མི་དབང་ཐོག་གཅོད་བརྩམས་གྲུབ་བྱས་པ་དང་། སྐད་གཉིས་ཤན་སྦྱར་ནོར་བུའི་དོ་ཤལ་ཟེར་གོ་ནོ་འདི་བསྒྲིགས་ནི་རེད། རྩོམ་པ་པོ་འདི་གི་ཁི་སང་གི་ལོ་ངོ་33་གི་རིང་ང་བོད་ཀྱི་བཀའ་བློན་གྱི་འགན་འཁུར་ཡིན་ནི་རེད། དགའ་ལྡན་ཕོ་བྲང་གི་སྲིད་དབང་ར་ཡང་ན་བོད་འབངས་ཐམས་ཅད་ལ་ཕན་པ་དང་བདེ་བའི་ལམ་ལ་བཀོད་རྒྱུ་གི་ཕྱོགས་པ་འདི་བྱས་རྗེས་ཆེན་པོ་བཞག་ཡོད་གི། ལས་ཀ་མང་བོ་ལས་ཡོད་གི་ཟེར་གོ་ནི་རེད་ལ། འདི་དག་དེ་རེད། དགུང་ལོ་66་བཞེས་པ། སྤྱི་ལོ་1762་ཀྱི་ལོ་ཐོན་ད་ཀོ་ག་གི་རང་ཉིད་ཀྱི་རྟོགས་པ་འཇོག་པ་བཀའ་བློན་ཐོག་གཅོད་ཟེར་གོ་ནོ་དེ་རེད། བཀའ་བློན་ཐོག་གཅོད་འདི་དཔེ་ཆ་དེ་འདྲ་ཐུག་རྒྱུ་མེད་ནི་ད་ཧྲ་བོ་ཟིག་ཡིན། ཧྲ་བོ་ཟིག་ཡིན་འདྲ། འདི་ནང་ན་ཁུ་གི་ལོ་རྒྱུས་རང་གི་རྟོགས་པ་བརྗོད་པ་རེད། རང་གི་རྟོགས་པ་བརྗོད་པ་བཀའ་བློན་ཐོག་གཅོད་འདི་བརྩམས་པ་རེད། དགུང་ལོ་67་གི་སྟེང་སྤྱི་ལོ་1763་གི་ལོ་ཁོང་ཚང་སྐུ་གཤེགས་སོང་ནི་རེད་ལ། འོ་དེ་དག་དེ་རེད། དེ་དང་ད་འུ་ཆོས་འདི་གི་རྩོམ་པ་པོ་འཚོ་བཞུགས་བྱེད་པའི་དུས་སྐབས་དེ་དག་དེ་ཡང་ན་སྤྱི་ཚོགས་ཀྱི་གནས་བབ་འདི་ཅིག་ལྟར་ད་ད་ཅི་འུ་ཆོས་གོང་ནས་བཤད་ནོ་གི་རྩོམ་པ་པོ་འཚོ་བཞུགས་བྱེད་གོ་ནོ་གི་དུས་སྐབས་འདི་དག་འདི་བོད་ཀྱི་སྲིད་ཀྱི་ལ་ཀ་ན་འཕོ་འགྱུར་རབ་དང་རིམ་པ་བྱུང་གི་ཡོད་པ། ལོ་ངོ་30་ལྷག་ཙམ་འདི་མ་འདས་ཟེར། ལོ་ངོ་30་ལྷག་གི་རིང་ང་དབང་སྒྱུར་མཁན་དང་ཡང་ན་སྲིད་འཛིན་མཁན་ནི་སྔ་རྗེས་སུ་རིམ་པ་ལྔ་བརྗེས་བཏང་ཟིག་སྐབས་རེ་རེ་གི་སྲིད་དབང་གི་འཕོ་འགྱུར་དེ་དག་དེ་ཡང་ད་གི་འཁྲུག་རྩོད་ཆེན་པོ་དང་མི་ཤི་རྟ་འགྱེལ་གྱི་འདི་གི་དམག་འཁྲུག་ཆེན་པོ་ཟིག་གོ་ནི་རེད་ལ། དེ་མོ་འབྲེལ་བ་ཡོད་ནོ་དེ་མོ་གི་འཁྲུག་ཟིང་གི་ལོ་རྒྱུས་ཟིག་རེད། དེ་དང་ན། འུ་ཆོས་འདི་ལྟར། མདོ་མཁར་བ་ཞབས་དྲུང་ཚེ་རིང་དབང་རྒྱལ་བྲིས་ལ། འདི་འཚོ་བཞུགས་བྱེད་པའི་སྐབས་སུ་སྲིད་དབང་ལ་འཕོ་འགྱུར་བྱུང་བའི་རྣམ་པ་དེ་དག་དེ་རེད། ད་ད་ཅི་གོང་ན་ཡོད་ནོ་གི་སྤྱི་ལོ་1642་ནས་1705་གི་བར་གི་འདི་ཁུ་གི་རྩོམ་པ་པོ་འཚོ་བཞུགས་བྱེད་པའི་དུས་སྐབས་ཟེར་ན་ར་འདྲ་གི། ཡང་ན་འདི་གི་ཁུ་གི་སྲིད་སྐྱོང་གོ་ནོ་སྐབས་ཨེ་རེད་ཟེར་ན་མ་རེད། མ་རེད་དྲ། འུ་ཆོས་སྔ་མ་སྔ་མ་གི་ལོ་རྒྱུས་ཟིག་ངོ་འཕྲོད་རྒྱུའི་ཆེད་དུ་སྔ་མ་ཟིག་ར་དྲངས་བཏང་ནས་ཐལ་གོ། དེ་ཟེར་ན་གོ་གི། 642་ནས་མ་གི་705་གི་བར། 1642་ནས་1705་གི་བར་དུ་གོ། འདིའི་བར་འདུག་འདི་སྲིད་འཛིན་མཁན་ལ་ཐོག་མར་ཀུ་ཤྲི་བསྟན་འཛིན་བྱུང་ནི་རེད་ལ། ཀུ་ཤྲི་བསྟན་འཛིན་མདོ་སྨད་ཀྱི་མཚོ་སྔོན་ས་ཆ་གི་སོག་པོ་ཚོ་བ་ཚོ་དཔོན་ཟེར་ནི་རེད། དེ་ནས་དེ་གི་ཡར་དབུས་གཙང་དམག་དྲངས་འོང་དེ་དང་ཆུང་ནས་ཀརྨ་པ་བསྟན་སྐྱོང་དབང་བོ་ལགས་ཀྱི་དབང་ཆ་འཕྲོག་བཏང་ནས་ཐལ། འཕྲོག་པར་མ་ཟད་དབུས་གཙང་མདོ་སྨད་དང་བཅས་པའི་སྲིད་ཀྱི་དབང་ཆ་ཐམས་ཅད་སུའི་ལག་འབུལ་བཏང་ནི་རེད་ཟེར་ན་རྒྱལ་དབང་ལྔ་པ་ཆེན་མོའི་ལག་འབུལ་ནས་སྤྱི་ལོ་1642་གི་ལོ་དགའ་ལྡན་ཕོ་བྲང་གི་སྲིད་དབང་བཙུགས་ནས་ཐལ་མོ། རེད་ལ། དེ་དང་ཆུང་ད་འདི་གི་སྐབས་ཐོག་འདི་ཆེས་ཐོག་མ་གི་སྲིད་ཀྱི་རྣམ་པ་དང་གནས་སྟངས་གི་ལ་ཀ་གི་ཆི་གནས་གི་ཟེར་ན་འདི་གི་ཀུ་ཤྲི་བསྟན་འཛིན་དང་རྒྱལ་དབང་ལྔ་པ་ལྟ་བུར་ད་སྐོར་མཆོད་ཡོན་གྱི་འབྲེལ་བ་གི་ཚུལ་དུ་གནས་གི། མཆོད་ཡོན་གྱི་འབྲེལ་བ་ཚུལ་དུ་གནས་ཡོད་མ་གཏོགས་ཀུ་ཤྲི་བསྟན་འཛིན་ལྟ་བུར་ད་སྐོར་ར་ད་བོད་ཀྱི་སྲིད་དོན་ཆེན་པོ་ཐག་གི་ཆོད་གོ་ནི་སྐབས་སུ་ད་ཚོགས་ཐོག་ཡོང་དེ་དང་ཆུང་གཏམ་བཤད་པ་ལྟ་བུ་རང་གི་ལྟ་ཚུལ་རེ་འདོན་པ་མ་གཏོགས་རྒྱུན་ལྡན་གྱི་བོད་ཀྱི་སྲིད་ཀྱི་ཕྱོགས་ཐེ་གཏོགས་ཆེན་པོ་མེད་གི། དེ་ནི་རྒྱུ་མཚན་གྱིས་འདི་གི་དགའ་ལྡན་ཕོ་བྲང་གི་སྲིད་དབང་གི་སྲིད་དབང་ལ་རྒྱབ་སྐྱོར་བྱེད་མཁན་དང་ཡང་ན་དགེ་ལུགས་ཀྱི་གྲུབ་མཐའ་གི་ཡོན་བདག་ངོ་མ་ཟིག་ཅིག་ཡིན་དང་ནི་དེ་མོ་སྐབས་ཟིག་རེད་ལ། དེ་མ་རང་འོང་དེ་དང་ཆུང་ད་འདི་གི་ཁི་ཁི་བསྟན་འཛིན་གི་ཁྲོད་གི་ཏ་ཡན་ཧན་ཟེར་གོ་ནོ་འདི་གོ་འདི་རེད། དེ་འཕྲོ་གི་ཏཱ་ལའི་ཧན་ཟེར་གོ་ནོ་འདི་རེད། འདི་གཉིས་ཀྱི་སྲིད་སྐྱོང་འདི་རེད། སྤྱི་ལོ་1705་གི་བར་དེ། སྤྱི་ལོ་1705་གི་སྐབས་འདི་ཐོན་ད་ཁོ་ད་སྲིད་འཛིན་མཁན་སུ་རེད་ཟེར་ན་ལྷ་བཟང་རེད། ལྷ་བཟང་འདི་འདི་གི་ཀི་ཀིར་བསྟན་འཛིན་གི་ཚ་བོ། ཚུ་རེད་ལ། ཚུ་འདི་གོ་འདི་ཏཱ་ལའི་ཧན་གི་གཞུག་ནས་ད་འདི་གི་མཚོ་སྔོན་གི་ས་ཆ་ནས་ཡར་ལྷ་སར་ཡོང་དེ་དང་ཆུང་ནས་ཁོ་ཚང་གི་ཡབ་མེས་ཐམས་ཅད་གི་སྲིད་བཟུང་བ་རེད། དབང་ཆ་གི་རྒྱུན་དུ་བསྐྱངས་ནི་རེད་ལ། དབང་ཆ་དེ་རྒྱུན་དུ་བསྐྱངས་ནི་རེད། ཆེས་ཐོག་མའི་ཐོག་མའི་དུས་སྐབས་ཀྱི་དུས་སྐབས་ལྷ་བཟང་གི་ར། འདི་གི་དགའ་ལྡན་ཕོ་བྲང་གི་སྲིད་དབང་རྒྱབ་སྐྱོར་བྱས། དགེ་ལུགས་ཀྱི་གྲུབ་མཐའ་གི་ཡོན་བདག་བྱས་གི་ཡོན་བདག་ཨར་རྫ་གི་ཚིག་ལས་ནི་རེད་ར། དེ་ཁའི་བདེ་བོ་ནི་དེ་མོ་ལྟ་བུ་ཟིག་རེད་ར། གཞུག་ནས་རྒྱལ་དབང་ལྔ་པ་ཆེན་མོ་སྐུ་གཤེགས་ནོ་གི་གཞུག་ནས་ད་གནས་ཚུལ་ལ་འགྱུར་ལྡོག་བྱུང་བཏང་ནི་རེད། འགྱུར་ལྡོག་བྱུང་བཏང་ནོའི་གནས་ཚུལ་རྒྱུ་མཚན་ར་ཆི་ཟིག་ཟེར་ན། ལྷ་བཟང་གི་རིམ་བཞིན་དུ་བོད་ཀྱི་སྲིད་འཛིན་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ལག་གི་དབང་ཆ་འཕྲོག་རྒྱུ་གི་སྦྱོར་བ་ད་རིམ་བཞིན་དུ་སྤེལ་འགོ་བརྩམས་ནི་རེད་ལ། བརྩམས་པ་ནས་བཟུང་སྟེ་དང་ཆུང་ནས་ཁི་གཉིས་ཀྱི་བར་གྱི་འགལ་བ་རེད་ར། ད་རིམ་བཞིན་དུ་ཛ་དྲག་ཅན་གི་ལོག་ལོང་རེད། སྤྱི་ལོ་1705་གི་ལོ་ཐོན་ད་ཀོ་ག་གི་ལྷ་བཟང་གི་གཡོ་སྒྱུའི་སྦྱོར་བ་ལ་བརྟེན་ཏེ་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་པའི་གནས་ཚུལ་འདི་འུ་ཆོས་སློབ་ཐུན་སྔ་མ་ནང་ཚངས་དབྱངས་རྒྱ་མཚོའི་མགུར་གླུའི་སྐབས་ནས་བཤད་མྱོང་ནི་ཐལ། སྐབས་ཐོག་ཏུ་ལོག་སྟེ་ཁི་གཉིས་ཀྱི་བར་འགལ་བ་ལངས་ནས་ར་དམག་འཁྲུག་ཆེན་པོ་ལངས་རྗེས་སྐོར་ནས་སྐབས་སུ་སེ་འབྲས་དགེ་གསུམ་གྱི་བླ་སྤྲུལ་ཁག་ཟིག་བར་འདུག་ག་བསྡད་ནི་ཡིན་ཐལ་མོ། འདུམ་འགྲིག་ནི་རེད་ལ། འདུམ་འགྲིག་དེ་དང་ཆུང་ནས་རྒྱལ་བོ་ལྷ་བཟང་གིས་བོད་ཀྱི་རྒྱལ་བོ་གི་གོ་གནས་རང་སོར་འཇོག་པ་རེད་ར། ད་འདི་ནས་ལྷ་ས་ནས་མ་འདུག་ཕྱིར་ར་མཚོ་སྔོན་ན་སོང་སོང་ར་ར་བོད་གི་ལོ་རེ་རེ་གི་ཡོང་སྒོ་དང་འབབ་སྒོ་ཟིན་ན་ཆོག་གི། ད་བར་འུ་ཆོས་དུས་སྐབས་དང་མཚོན་རྒྱུ་ཡིན་ན་ཟླ་ཕོགས་གི་ཚིག་ཁ་དེ་རེད་ལ། ཕོགས་རེད་མོ། དེ་དག་དེ་ལོ་རེ་བཞིན་དུ་སྐར་མ་གང་ར་ཆད་གི་མི་འཇུག་ག་ཁྱོད་སྤྲོད་རྒྱུ་ཡིན། གང་ལྟར་ཀྱང་ར་ལྷ་ས་ནས་མ་འདུག་དེ་དང་དེ་བཞིན་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད་ར། ད་ཁྱེད་སྡེ་སྲིད་གི་འགན་མ་ཁུར། མ་ཁུར་དེ་ཐོན་ཆུང་ཆུང་ནས་ཁྱོད་གོང་དཀར་རྫོང་བ་སོང་། གོང་དཀར་རྫོང་བ་སོང་རེད་ར། གོང་དཀར་རྫོང་གི་ཆ་གི་འབབ་སྒོ་ཡོངས་རྫོགས་པོ་ཁྱོད་དབང་ནི་ཡིན། ད་གཉིས་ཀའི་གཅིག་གི་རེད་ར། བོད་གི་སྲིད་དོན་འདི་འགན་མ་ཁུར། འགྲིག་ནི་ཤེས་ཐོང་། འཆམ་ནི་ཤེས་ཐོང་། མཐུན་ནི་ཤེས་ཐོང་ཟེར་ནི་རེད་ལ། འོ་དེ་ཟེར་ནི་རེད། དེ་ཟེར་ནི་རེད། ལྷ་བཟང་མཚོ་སྔོན་ན་ཡོང་ཁོ་དེ་དང་ཆུང་ནས་ནག་ཆུ་དང་འདམ་གཞུང་གི་ས་ཆ་ནས་ལམ་བར་གི་སོག་དམག་བསྡུར་བའི་དེ་དང་ཆུང་ཕྱིར་དམག་དྲངས་སོང་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་བཏང་ནས་ན། འོ་བཀྲོངས་བཏང་ནོ་དེའི་སྐབས་དུ་སྤྱི་ལོ་1705་ན་མ་གི་ད་སྤྱི་ལོ་1717་གི་བར་ལོ་12་གི་རིང་ལྷ་བཟང་གི་དགེ་སློང་གི་དབང་བསྒྱུར་བ་ཡིན། བོད་ཀྱི་སྲིད་འདི་དག་འདི་ལྷ་བཟང་ཁེར་མོ་གིས་བཟུང་ནི་རེད་ལ། དེ་འཕྲོ་ཕྱི་ལོ་1717་གི་ལོ་ཡང་སྲིད་ལ་འགྱུར་བ་བྱུང་བཏང་ནི། འགྱུར་བ་བྱུང་བཏང་ནོ་རྒྱུ་མཚན་ཆི་ཟིག་ཟེར་ན། འུ་ཆོས་སྔོན་མ་བཤད་ཟིན་པ་ལྟར་དུ་ལྷ་བཟང་གི་ཇུན་གར་བ་ཚེ་དབང་རབ་བརྟན་གི་སྟོབས་ཤུགས་རྒྱབ་རྟེན་བཅོལ་བའི་དེ་དང་ཆུང་ནས་རེད་ར། བོད་ཀྱི་སྲིད་དབང་འདི་དག་འདི་སྲ་བརྟན་གི་ངང་ནས་ཡུན་རིང་ཟིག་འཛིན་རྒྱུ་གི་ཐབས་བཀོད་པ་དེ་ཡོད་གི་ཟེར་ན། ཐབས་བཀོད་པ་དེ་ཡོད་གི། དམིགས་ཡུལ་དེའི་ཆེད་དུ་འདི་གི་ཇུན་གར་བ་ཚེ་དབང་རབ་བརྟན་དང་གཉེན་སྒྲིག་གི་འབྲེལ་བ་བཟུང་ནི་རེད་མོ། རེད་ལ། གཉེན་སྒྲིག་གི་འབྲེལ་བ་བཟུང་ནི་རེད་ར། ཇུན་གར་བ་གི་དེ་ལས་ལྡོག་སྟེ་ལྷ་བཟང་བསླུས་པ་ཟེར་ན་ཆོག་མགོ་སྐོར་བཏང་བཏང་ནི་རེད་མོ། འདི་གི་ལྷ་བཟང་གི་བུ་དགའ་ལྡན་བསྟན་འཛིན་ཟེར་གོ་ནོ་དེ་དག་དེ་སོག་པོ་གི་ས་ཆ་ཡོང་གི་ཞིག་རེད། དེ་ཆུང་ངེས་ཅན་ཟིག་འགོར་ནོ་གི་ཞིག་གི་ད་འདི་གི་ལྷ་བཟང་གི་བུ་དང་ཇུན་གར་བ་ཚེ་དབང་རབ་བརྟན་གི་བུ་མོ་གཉིས་ཀ་སྐབས་གཅིག་ག་ད་ལྷ་ས་ཡོང་གི་འཇུག་ཟིན་ནི་རེད་ལ། དེ་བག་མ་ཡོང་གོ་ནི་སྐབས་སུ་གཞུག་ག་དམག་འབོར་ཆེན་བྱུང་བ་དང་། དམག་འབོར་ཆེན་བྱུང་བའི་སྐབས་སུ་ར། འདམ་གཞུང་དང་ནག་ཆུ་ལ་སོགས་པ་གི་ད་གི་ད་འུ་ཆོ་འདི་གི་ག་རེ་བྱས་ནི། ལྷ་བཟང་གི་དམག་གི་འགོག་རྒོལ་བྱེད་མ་ཐུབ། འགོག་རྒོལ་བྱེད་མ་ཐུབ་ནོ་རྒྱུ་མཚན་ར་ཆི་ཟིག་ཟེར་ན། དམག་འདི་མོ་མང་ང་ཟིག་ཆི་ཟིག་ག་འཇུག་ནི་ཟེར་ན། ངི་ཆོ་བག་མ་བསྐྱལ་ནོ། བག་མ་སྲུང་སྐྱོབ་བྱེད་ནོ་ཟེར་གོ་ནི་རེད་ལ། དེ་མོ་ཉིན་ཟིག་དེ་ད་ཁོ་འགོག་རྒོལ་འདྲ་བྱེད་ཐུབ་མ་བྱུང་ཟིག་དེ་དེ་དང་ཆུང་གང་ལྟར་ཀྱང་ཕྱི་ནང་མཉམ་འབྲེལ་དེ་དང་ཆུང་ནས་ཕྱི་ལོ་1717་གི་ལོ་ལྷ་བཟང་ཕམ་གི་འཇུག་བཏང་ནི་རེད། ཕམ་གི་འཇུག་ནས་སྐབས་ཐོག་ཏུ་ན་མ་གི་བཟུང་དེ་དང་ཆུང་ནས་ལོ་གསུམ་གི་རིང་ཕྱི་ལོ་1717་ནས། 1720་གི་བར་ལ། ལོ་གསུམ་གི་རིང་ང་འདི་ཚེ་དབང་རབ་བརྟན་གི་སྲིད་བཟུང་བཏང་ཟིག་བཤད་ས་མི་འཇུག་གི། གང་ལྟར་ཀྱང་ར་སྲིད་འཛིན་རྒྱུ་ཡིན་ནི་རེད་ར། སྲིད་བདེ་བླག་ངང་ནས་འཛིན་ཐུབ་མེད་གི། ལོ་གསུམ་ཁོ་འདིའི་རིང་འདི་དག་འདི་འུ་ཆོ་བོད་གི་ས་ཆ་མཚོན་རྒྱུ་ཡིན་ན། ཁང་ཆེན་པ་བསོད་ནམས་རྒྱལ་པོ་དང་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཟེར་གོ་ནི་རེད་ལ། འདི་གཉིས་ཀྱིས་བོད་གི་མང་ཚོགས་དང་མཉམ་འབྲེལ་དེ་དང་ཆུང་མཐའ་གཅིག་ཏུ་ཚེ་དབང་རབ་བརྟན་ལ་འགོག་རྒོལ་ཡེད་གོ་གི། འགོག་རྒོལ་ཟེར་ན་ར་ད་བོད་གི་ས་ཆ་ནས་འདི་གི་འཇུག་རྒྱུ་མིན། ཧ་ར་མཐར་སྐྲོད་གཏོང་རྒྱུ་ཟེར་གོ་ནི་རེད་ལ། དེ་ཟིག་དེ་དང་ཆུང་ལོ་ངོ་གསུམ་གི་རིང་ང་དམག་འཐབ་བྱས། དམག་འཐབ་བྱས་དེ་དང་ཆུང་མཐར་སྤྱི་ལོ་1720་ལོ་ཐོན་ད་ཁོ་མན་ཇུ་གོང་མ་གི་དམག་གི་རྒྱབ་སྐྱོར་དང་རོགས་སྐྱོར་བྱས་པ་ཟེར་གོ་ནི་རེད་ལ། དེ་བརྟེན་དེ་དང་ཆུང་ད་འདི་གི་ཇུན་གར་བ་ཧ་ར་བསྡད་ཐུབ་སོང་ནི་རེད། དེ་ན་ད་ལོ་རྒྱུས་ཀྱི་དོན་གནད་འདིའི་སྐབས་ན་འོར་གི་འུ་ཆོ་འདང་རྒྱག་རྒྱུ་ཟེར་ནོ་ཆི་ཟིག་ཟེར་ན། སྐབས་ཐོག་དེ་མན་ཇུ་གོང་མ་གི་འདི་གི་བོད་གི་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་དང་ཁང་ཆེན་པ་བསོད་ནམས་རྒྱལ་པོ་ལ་སོགས་པ་རོགས་སྐྱོར་ཡེད་དེ་དང་ཆུང་ནི་ར་དམག་དྲངས་འོང་ནས་ཇུན་གར་བ་ཚེ་དབང་རབ་བརྟན་འདི་གི་འདི། བོད་གི་ས་ཆ་ནས་བསྡད་དགོས་ནོ་རྒྱུ་མཚན་གི་ལ་ཀ་གི་རེད་ར། ད་རྒྱུ་རྐྱེན་གཞན་པ་རེ་ཡོད་དང་ནི། རྒྱུ་རྐྱེན་གཞན་པ་གང་རེད་ཟེར་ན། གང་ལྟར་ཀྱང་ར་སྐབས་ཐོག་འདི་ཇིང་གུར་བ་གི་སྟོབས་ཤུགས་དེ་ད་ཧ་ཅང་ཆེན་པོ་ཡོད་ནི། ཆེན་པོ་ཆེན་པོ་ཡོད་ནོ་རྒྱུ་མཚན་གི། འདི་གི་མན་ཇུ་གོང་མ་གི་དབང་སྒྱུར་གོ་ནོ་ས་ར་ས་ཆ་དེ་ས་ར་ཁུ་གི་སྲིད་དབང་དེ་དག་དེ་རེད་ར། ཇིང་གུར་བ་གི་སྟོབས་ཤུགས་གི་འདི་ཚ་ན་ཉེན་ཁ་ཚབས་ཆེན་བཟོ་གི་ད་ནི་རེད་ལ། དེ་དང་ན་གལ་ཏེ་ཇིང་གུར་བ་གི་སྟོབས་ཤུགས་ལྷ་ས་གི་ས་ཆ་བོད་གི་ས་ཆ་འདི་ནས་རེད་ར་ཁུ་གི་སྟོབས་ཤུགས་ཇེ་ཆེ་ཐར་སོང་ད་ཀོ་མན་ཇུ་གོང་མ་གི་སྲིད་གི་སྟོབས་ཤུགས་གཡས་གཡོན་གཉིས་ཕྱོགས་གཉིས་ན། ཉེན་ཁ་བཟོ་རྒྱུ་དེ་བྱུང་བཏང་ནི་རེད་ལ། དེ་མོ་བྱུང་བཏང་ད་དེ་ནོ་རྒྱུ་མཚན་གི་ད་འདི་ཚ་གི་ཉེན་ཁ་དེ་མེད་རྒྱུ་གི་ཆེད་དུ་ཚུར་ར་རོགས་སྐྱོར་གི་ནོ་དེ་མོ་གི་རྒྱུ་རྐྱེན་བྱེ་བྲག་པ་རེ་རེ་ཡོད་གི། དེ་ར་འདང་རྒྱག་དགོས་ནི་ཟིག་རེད། འདང་རྒྱག་དགོས་ནི་ཟིག་རེད་བསམ་གྱི་དེ་མོ་ཟེར་གོ། ད་གཅིག་རེད། དེ་འཕྲོ་གི་ད་ཕྱི་ལོ་1720ཐམ་པ་གི་ལོ། ཚེ་དབང་རབ་བརྟན་ཧ་ར་བོད་གི་ས་ཆ་ནས་བསྡད་ནོ་གི་གཞུག་ནས་ད་བོད་གི་དབང་ཆ་འདི་གོ་འདི་ལོ་ངོ་8གི་རིང་ང་འདི་གི་བོད་ཀྱི་བཀའ་བློན་ལྔ། བཀའ་བློན་ལྔ་གི་མཉམ་འབྲེལ་གྱི་ཚུལ་དུ་བཟུང་བཏང་ནི་རེད། ཁང་ཆེན་པ་བསོད་ནམས་རྒྱལ་པོ། ཕོ་ལྷ་བ་བསོད་ནམས་སྟོབས་རྒྱས། ང་ཕོད་པ། ལུམ་པ་བ། སྦྱར་བ་བ་ཟེར་ནི་རེད་ལ། བཀའ་བློན་ལྔ་གི་མཉམ་འབྲེལ་གྱི་ཚུལ་དུ་བཟུང་ནི་རེད། ལོ་ངོ་8གི་རིང་ང་བཟུང་ནི་རེད། བཟུང་ནི་དེ་ཕྱི་ལོ་1227གི་ལོ་ཐོན་རེད་ད་ཀོ་ཡང་སྲིད་ལ་འགྱུར་ལྡོག་བྱུང་བཏང་ནི་རེད། འགྱུར་ལྡོག་བྱུང་བཏང་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ང་ལུམ་སྦྱར་གསུམ་གྱིས་ཁང་ཆེན་པ་བཀྲོངས་བཏང་ནི་ཐ་མོ། ཕོ་ལྷ་བ་གི་ངོས་འཛིན་ན་མ་གི་ར་ད་དོགས་ཟོན་མཐོར་འདེགས་ཡིན་ནོ་རྒྱུ་མཚན་གི་གཙང་ང་བྲོས་སོང་ནི་རེད། དེ་ནས་ལག་མ་ཆུད་ནི་རེད། ཕྱི་ལོ་1728གི་ལོ། འདི་གི་ཕོ་ལྷ་བ་གི་གཙང་ནས་དམག་དྲངས་བ་དང་། དེ་འཕྲོ་གི་མན་ཇུ་གོང་མ་གི་ར་དམག་གི་རོགས་སྐྱོར། རམ་འདེགས་ལྟ་བུ་དེ་ཡོད་གི། དེ་མཉམ་འབྲེལ་དེ་དང་བྱུང་ནས་ང་ལུམ་སྦྱར་གསུམ་ཆམ་ལ་ཕབ། ཁྲིམས་ལ་སྦྱར་བཏང་ནི་རེད་མོ། ཁྲིམས་ལ་སྦྱར་བ་དེ་དང་འབྲེལ་ནས་ད་ཕྱི་ལོ་1728ལོ་ནས་མ་གི་བཟུང་ད་བཟུང་ནི་རེད། ཕྱི་ལོ་1747གི་བར་ད་ཕོ་ལྷ་བ་གི་སྲིད་བཟུང་ནི་རེད། ད་འདི་གི་ནང་དོན་ད་འུ་ཆོས་མི་དབང་རྟོགས་བརྗོད་གི་ནང་ན་ཡོད་ནི་རེད། མི་དབང་རྟོགས་བརྗོད་གི་ནང་ན་མིའི་དབང་བོ་མིའི་དབང་བོ་ཟེར་གོ་ནི་རེད། ཕོ་ལྷ་བ་སྟོན་གི་ད་ནི་ཐ་མོ་རེད་ལ། ང་ད་དོ་དེ་རེད། དེའི་གཞུག་ནས་ཕྱི་ལོ་1747གི་ལོ་ཡང་གནས་ཚུལ་གཞན་པ་བྱུང་ནོ་ཆི་ཟིག་ཟེར་ན། ཕོ་ལྷ་བ་ལོ་ན་བགྲེས་པ་དང་། དེ་གི་ཁུ་གི་སྲིད་ཀྱི་དབང་ཆ་དེ་སུའི་ལག་བཞག་བཏང་ཐལ་ཟེར་ན། ཁུ་གི་སྲས་ཆུང་བ། འགྱུར་མེད་རྣམ་རྒྱལ་ཟེར་གོ་ནོ་དེའི་ལག་བཞག་བཏང་ནི་རེད་ལ། དེ་གི་ཕྱི་ལོ་1747ནས་མ་གི་1751གི་བར་དུ་འདུག་ལོག་འདི་སྲིད་སྐྱོང་ནི་རེད། འགྱུར་མེད་རྣམ་རྒྱལ་སྲས་ཆུང་བ་འགྱུར་མེད་རྣམ་རྒྱལ་གི་སྲིད་སྐྱོང་གི་གནས་སྐབས་སུ་ཡང་འདི་གི་སྲིད་གི་ལ་ཀ་ཡང་དོན་རྐྱེན་འཕོ་འགྱུར་ཟེར་ན་ཆོག་གི། དུས་ཟིང་བཟོ་ར་ཟེར་གི་ཡོད་གི། མཚམས་མཚམས་དཔེ་ཆ་ལ་ཀ་ན་དེ་མོ་ཟིག་བྱུང་བཏང་ནི་རེད། ད་ལྟ་ར་མ་གཞི་གཙོ་བོ་ཆི་ཟིག་ཟེར་ན། འུ་ཆོས་སློབ་ཚན་སྔོན་མ་བཤད་ཟིན་པ་བཞིན་དུ། འདི་གི་སྲས་ཆུང་བ་འགྱུར་མེད་རྣམ་རྒྱལ་གི་བསམ་བློ་གི་ལ་ཀ་ན་མན་ཇུ་གོང་མ་གི་སྟོབས་ཤུགས་དེ་དག་ད་ལྷ་ས་ལས་གནས་གི་མི་འཇུག་རྒྱུ་ཟེར་གོ་ནི་རེད་ལ། དེ་མོ་གི་བསམ་ཚུལ་བཅངས་བཅངས་པ་མ་ཟད་བོད་དོན་ཨམ་བན་ཁེར་ཟིག་བཀྲོངས། བསད་བཏང་ནི་རེད། དེ་དང་དེ་འབྲེལ་གི་ཕྱི་ལོ་1751གི་ལོ་མན་ཇུ་གོང་མ་གི་དམག་དྲངས་ཡོང་ནི་རེད། འདི་ཕོ་ལྷ་བ་གི་སྲས་ཆུང་བ་འགྱུར་མེད་རྣམ་རྒྱལ་གི་ལག་གི་དབང་ཆ་བླངས་བཏང་ནི་རེད་མོ། བླངས་ནོ་གི་གཞུག་ནས་ད་ཕྱི་ལོ་1751ལོ་ནས་མ་གི་བཟུང་སྟེ་དང་བྱུང་ད་བོད་གི་སྲིད་འཛིན་ཕྱོགས་གི་ཁུ་ཐབས་དེ་དག་ད་ཆི་མོ་ཟིག་གི་བཏང་བཏང་ནི་རེད་ཟེར་ན། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་བོད་དོན་ཨམ་བན་གཉིས་ཀས་མཉམ་འབྲེལ་གི་ཚུལ་གི་འཛིན་དགོས་ནོ་གི་སྲོལ་དེ་མོ་ཟིག་ཕྱི་ལོ་1751ལོ་ནས་མ་གི་བྱུང་ནི་རེད། ད་གང་ལྟར་ཀྱང་ཕོ་ལྷ་བ་གི་ཕོ་ལྷ་བ་འཚོ་བཞེས་བྱེད་གོ་ནོ་གི་དུས་སྐབས་དེ་དག་ད་ཕྱི་ལོ་1705ནས་མ་གི་ཕྱི་ལོ་1751གི་བར་རེད། ག་གི་བར་ཕལ་ཆེར་ལོ་ངོ་ཆི་མོ་ཟིག་སོང་ཟིག་ད་ཁོས་འཚོ་བཞེས་བྱེད་གོ་ནོ་དུས་སྐབས་རེད་གོ། སྲིད་འཛིན་གོ་ནོ་དུས་སྐབས་རེད། ད་ཁོ་ད་མ་ར་འོང་ད་དང་བྱུང་ནི་ག་རེད། ཕྱི་ལོ་1713གི་སྐབས་ན་མ་གི་སྲིད་བཟུང་ནི་རེད། ལོ་ངོ་མང་ང་ཟིག་འགོར་ཟིག་ཟེར་ན། ལོ་ངོ་མང་ང་ཟིག་མ་འགོར་ཟིག་ལོ་ངོ་མང་ང་ཟིག་མ་འགོར་ཟིག་ར། ཁི་གེ་འཚོ་བཞེས་བྱེད་གོ་ནོ་ར། ཡང་ན་ཁི་གེ་སྲིད་སྐྱོང་གོ་ནོ་སྐབས་འདུག་འདི། ཁི་གེ་སྲིད་གི་ལས་དོན་གི་ནང་ཞུགས་ཡོད་ནོ་སྐབས་འདུག་འདི། བོད་གི་ས་ཆ་ནས་ད་སྲིད་འཛིན་མཁན་རབ་དང་རིམ་པ་ལས་ཐོག་མར་ལྷ་བཟང་། དེ་ནས་ཚེ་དབང་རབ་བརྟན། དེ་ནས་འདི་བོད་ཀྱི་བཀའ་བློན་ལྔ། དེ་ནས་ཕོ་ལྷ་བ། དེ་མན་ཆད་ལ་འོང་དེ་དང་བྱུང་ནས་སྲས་ཆུང་བ་འགྱུར་མེད་རྣམ་རྒྱལ་རེད་ལ། འོ་དེ་འདི་གི་སྲིད་འཛིན་མཁན་འདི་མོ་ལྔ་བརྗེ་སྤོར་བྱུང་བའམ། ཡང་ན་སྲིད་ལ་འཕོ་འགྱུར་ཐེངས་ལྔ་བྱུང་བ་རེད་མོ། འགྱུར་ལྡོག་ཐེངས་ལྔ་བྱུང་བཏང་ནི་རེད་ལ། འོ་དེ་རེད། དེ་དང་དེ་བཞིན་གི་སྐབས་རེ་རེ་གི་སྲིད་ཀྱི་འཕོ་འགྱུར། ཡང་ན་སྐབས་རེ་རེ་གི་སྲིད་འཛིན་པ་རེ་རེ་བརྗེ་ནོ་འདུག་འདི་རེད། ད་ཅི་གོང་ནས་བཤད་ཟིན་པ་བཞིན་དུ། དམག་འཁྲུག་ཆེན་པོ་ཞིག་དང་། ཡང་ན་མི་ཤི་རྟ་འགྱེལ་གྱི་དམག་འཁྲུག་ཆེན་པོ་ཞིག་དང་། ཡང་ན་འཁྲུག་ཟིང་ཟིག་འབྲེལ་བ་བཏང་ནི་རེད་ལ། འོ་དེ་རེད། ཏག་ཏག་ག་གི་མདོ་མཁར་ས་སྐྱོང་ཞབས་དྲུང་ཚེ་རིང་དབང་རྒྱལ་ནི་དེ་ལྟ་བུའི་འཁྲུག་ཟིང་གི་ལོ་རྒྱུས་ཟིག་གི་ཁྲོད་ནས་ད་བོད་ཀྱི་བཀའ་བློན་གྱི་འགན་འཁུར་བ་དང་སྲིད་དོན་གྱི་ལས་ལ་ཞུགས་པ་རེད། དེ་ནི་རྒྱུ་མཚན་ག་ཁི་དངོས་སུ་སྐབས་དེ་གི་མི་མང་གི་སྡུག་བསྔལ་མཐོང་ཡོད་པ་རེད། དམག་འཁྲུག་གི་ཉེས་སྐྱོན་མཐོང་ཡོད་པ་རེད། དེ་ཡན་ཆད་ཀྱི་ད་འདི་གི་ཕོ་ལོ་ག་གི་མདོ་མཁར་བ་ཞབས་དྲུང་ཚེ་རིང་དབང་རྒྱལ་ཁོས་རང་ཉིད་ལ་མཚོན་རྒྱུ་གྱིས་ན། ཁི་གི་མྱི་གི་གཤིས་ཀ་ལ་ག་ནས་ཆི་མོ་ཟེར་ཟེར་ན། རང་བཞིན་བཟང་བ། རྒྱུད་དྲང་བ། བདེན་དོན་སྐྱོང་བ། འབངས་མི་ཐམས་ཅད་ཀྱི་དཀའ་སྡུག་དང་། ཡང་ན་འབངས་མི་ཐམས་ཅད་ཀྱི་ལས་དབང་ལ་སེམས་ཁུར་ཆེན་པོ་བྱེད་དགོས་ནོ་བྱེད་ནི་ཟེར་དགོས་ནི་རེད་ལ། དེ་མོ་གི་བཀའ་བློན་རྣམ་དག་ཟིག་རེད། རྣམ་དག་ནི་ཟེར་ནོ་རྒྱུ་མཚན་གི་སྐབས་ཐོག་དེ་གི་སྲིད་དབང་གི་འཕོ་འགྱུར་འདུག་གོ་འདི་ལ་ཀ་འཕོ་འགྱུར་བྱུང་། སྲིད་དབང་གི་འཕོ་འགྱུར་གི་སྐབས་ནས་འཁྲུག་རྩོད་མང་བོ་བྱུང་གོ་ནོ་འདུག་གོ་འདི་ལ་ཀ་ཁོས་དགའ་གི་ཡོད་གི་ཟེར་ན་དགའ་གི་མེད་གི་ཡ། ད་འུ་ཆོས་ད་བར་གི་མིག་ལམ་ནས་བལྟས་སོང་བ་ད་ཀོ། མྱི་བྱེ་བྲག་པ་སྐོར་ཟིག་གི་དབང་སྒྱུར་མཁན་སྐོར་ཟིག་གི་རང་གི་སྲིད་དབང་གི་ཁེ་ཕན་དང་ཡང་ན་རང་གི་ཁེ་ཕན་གྱི་ཆེད་དུ་དམག་འཁྲུག་ཆེན་པོ་བསླངས་ཏེ་དང་ཆུང་མི་དམངས་མང་ཚོགས་ལ་དམག་འཁྲུག་གི་བརྡབ་གསིག་ཆེན་པོ་བཟོ་གི་ཡོད་པ། ཡང་ན་དམག་འཁྲུག་གི་སྡུག་བསྔལ་ཆེན་པོ་བཟོ་གི་ཡོད་པ་ཟེར་གོ་ནི་རེད་ལ། འདི་ལ་ཀ་ད་ཡིད་དྲང་གི་མེད་གི། སེམས་དགའ་གི་མེད་གི། ཟེར་གོ་ནི་རེད་ལ། འོ་དེ་གི་བསམ་བློ་དེ་གོ་ད་ཁེ་ཡོད་གི། རྒྱུ་མཚན་ཅི་ཟིག་ཟེར་ན་ཁེ་གཞུང་གི་མང་ཚོགས་གི་བདེ་སྡུག་ལ་སེམས་ཁུར་བྱེད་མཁན་དང་ཡང་ན་ཁི་གི་བདེན་དོན་སྐྱོང་ནོ་གི་དེ་མོ་བོ་གི་གཤིས་ཀ་དེ་ཡོད་དང་ནི་དེ་མོ་བཀའ་བློན་ཟིག་དང་ནི་རེད་ལ། དེ་ནི་རྒྱུ་མཚན་གི་ད་སྐབས་དེ་གི་གནས་ཚུལ་དེར་ཡོངས་རྫོགས་ཁེ་དགའ་གི་མེད་གི། མི་མང་འདི་དམག་འཁྲུག་ཆེན་པོ་ལངས་ནས་ར་མི་མང་ལ་སྡུག་བསྔལ་བཟོས་པ་དང་སྤྱི་ཚོགས་བདེ་འཇགས་མིན་པར་བཟོས་ནོ་གི་གནས་ཚུལ་དེ་དག་དེ་ལ་སེམས་གཏིང་ནས་ཁྲོ་བ་སྐྱེས་ཤིང་ཞེན་པ་ལོག་གོ་ནོ་གི་སྐབས་དེ་མོ་ཟེར། ད་ཚོ་ཆི་ཆེ་གོ་ནོ་གི་དུས་སྐབས་དེ་དག་ད་དེ་མོ་ཟེར། དེ་ཡན་ཆད་གི་ད་འུ་ཆོས་འདི་ག་གི་མན་ཆད་ནས་བཤད་ཀྱི་ནོ་གི་གར་གོ་འདི་གི་གཞོན་ནུ་དར་མའི་གི་བརྗོད་བྱའི་བསྟན་དོན་ཟེར་གོ་ནི་རེད་ལ། བརྗོད་བྱའི་བསྟན་དོན་ར་ངེས་པར་དུ་གང་འབྲེལ་ཡོད་གི་ཟེར་ན་ད་འདི་གི་སྐབས་དེ་གི་སྤྱི་ཚོགས་གི་རྒྱབ་ལྗོངས་འམ་ལོ་རྒྱུས་རྒྱབ་ལྗོངས་འམ་ཡང་ན་སྤྱི་ཚོགས་གི་གནས་བབ་དེ་དང་རྩོམ་པ་པོ་གི་ལོ་རྒྱུས་རྩོམ་པ་པོ་གི་ཁི་གི་མི་གཤིས་དང་བཅས་པ་ཐམས་ཅད་ལ་ངེས་པར་དུ་འབྲེལ་བ་གང་ཡོད་གི་ཟེར་ན་འབྲེལ་བ་ཡོད་དང་ནི་རེད། རྒྱུ་མཚན་ཅི་ཟིག་ག་ཟེར་ན། སྤྱིར་གི་རྩོམ་རིག་བརྩམས་ཆོས་གང་དང་གང་ཟིག་ཡིན་ན་ར་དེ་གི་བསམ་བློ་རང་བཞིན་ན་དཔྱད་པ་གཏོང་དགོས་ནི་སྐབས་སུ། ངེས་པར་དུ་ཆི་དགོས་ཟེར་ན་རྩོམ་པ་པོ་དེ་འཚོ་བཞུགས་བྱེད་གོ་ནོ་དུས་སྐབས་རེད་ར་སྐབས་དེ་གི་སྤྱི་ཚོགས་ཀྱི་གནས་བབ་དེ་ངེས་པར་དུ་ངོས་ཟིན་དགོས་ནི་རེད། ཤེས་དགོས་ད་ནི་རེད་ལ། དེ་དང་འབྲེལ་ཡོང་ན་ད་འོ་རྩོམ་པ་པོ་གི་བསམ་ཚུལ་འདི་ན་བསམ་བློ་ཅི་ཞིག་སྟོན་གི་ཡོད་གི། ཡང་ན་སྐབས་དེ་གི་སྤྱི་ཚོགས་ཀྱི་གནས་ཚུལ་ཆི་ཟིག་མཚོན་གི་ཡོད་གི། དེ་རིགས་ཡོངས་རྫོགས་གི་གསལ་བོ་ལ་ཤེས་ཐུབ་ནི་རེད་མོ། རེད་ལ། དེ་དང་ད་ད་ཅི་ཡི་གོང་གི་སྐབས་དེ་གི་སྤྱི་ཚོགས་ཀྱི་གནས་བབ་དེ་དང་ཡང་ན་ལོ་རྒྱུས་རྒྱབ་ལྗོངས་དེ་དེ་རེད། ད་ཧ་ཅང་གི་འཁྲུག་ཟིང་གི་ལོ་རྒྱུས་ཟིག་གི་ནང་བྱུང་ནོ་གི་རྩོམ་པ་པོ་འདི་གི་སེམས་ཁམས་དང་ཡང་ན་སྐབས་དེ་གི་སྤྱི་ཚོགས་མཚོན་གི་ཡོད་ཟེར་དགོས་ནི་རེད། ད་འདི་གི་བརྗོད་བྱའི་བསྟན་དོན་ར་གང་འབབ་ཀྱི་རེད་ཟེར་ན། འདི་གི་སྐབས་དེ་གི་སྤྱི་ཚོགས་འཚོ་བ་མཚོན་གོ་ནོ་དེ་སྐབས་འབབ་ཀྱི་རེད་གོ། དུས་རབས་18པ་སྐབས་ཀྱི། དུས་རབས་18པ་སྐབས་རེད་ར། དུས་རབས་18པ་གི་མཇུག་རེད། དུས་རབས་18པ་གི་གཞུག་ཟེར་གོ་ནི་རེད་ལ། གཞུག་གི་བོད་ཀྱི་སྤྱི་ཚོགས་འཚོ་བ་ཡིན། བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་པ་ཡིན་ཟེར་གོ་ནི་རེད། དེ་ལྟ་ན་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གི་ཡོད་པ་དང་ཡང་ན་ཁི་འདི་ནང་ན་དམག་འཁྲུག་གི་སྡུག་བསྔལ་དང་ཡང་ན་དམག་འཁྲུག་གི་མི་མང་ཐམས་ཅད་ལ་འདི་གི་དཀའ་ལས་ཅི་འདྲ་སྟེར་ཡོད་པ་དང་ཡང་ན་མི་མང་ཐམས་ཅད་ལ་དམག་འཁྲུག་གི་སྡུག་བསྔལ་ཅི། མི་མང་ཐམས་ཅད་ཀྱིས་དམག་འཁྲུག་གི་སྡུག་བསྔལ་མང་པོ་མྱང་གི་ཡོད་པ། སྤྱི་ཚོགས་དེ་ཟང་ཟིང་ལོང་ལོང་ཟིག་གི་བསྒྱུར་ཡོང་ནི་དེ་གོ་ད་གང་ནས་ཤེས་ཐུབ་ནི་རེད་ཟེར་ན་ངེས་པར་དུ་འུ་ཆོས་བརྩམས་ཆོས་དང་འབྲེལ་ནས་བཤད་དགོས་དང་ནི་རེད་མོ། རེད་ལ། བརྩམས་ཆོས་དང་འབྲེལ་ནས་བཤད་དགོས་ན་ད་ཐོག་མར་འུ་ཆོས་ཤེས་རྒྱུ་ཆི་ཟིག་རེད་ཟེར་ན་འདི་གི་ག་ཤེས་དགོས་དང་ནི་རེད། གཏམ་རྒྱུད་ཀྱི་བརྗོད་དོན་མདོར་བསྡུས། བརྗོད་དོན་མདོར་བསྡུས་འདི་འུ་ཆོས་སྔོན་མ་ར་གོ་ཡོང་ན་དྲ་ཡང་གནའ་གཏམ་བཤད་བཤད་ལ་འུ་ཆོས་བཤད་དགོས་དང་ནི་རེད་གོ། དེ་དང་ད་འདི་གི་བརྗོད་དོན་མདོར་བསྡུས་ནང་ན་ཆི་ཟེར་གོ་ཟེར་ན། གཏམ་རྒྱུད་འགོ་བརྩམས་མ་ཐག་ནས་སྔོན་ན་འདི་གི་སྲིད་པའི་རྒྱན་ཟེར་གྱི་དེ་མོ་ས་ཆ་ཟིག་ཡོད་གི། སྲིད་པའི་རྒྱན་གི་རྒྱལ་པོ་མྱིང་ང་ཆི་ཟེར་གི་ཟེར་ན། ག་གི་ཉི་མའི་བློ་གྲོས་ཟེར་ནི་རེད་ལ། ཉི་མའི་བློ་གྲོས་ཟེར་གོ་ནོ་ད། སྲིད་པའི་རྒྱན་གི་རྒྱལ་པོ་ཡབ་རྒྱལ་པོ་ཉི་མའི་བློ་གྲོས་ལ། དེ་དང་བར་གི་བཙུན་མོ་རྣ་ཆ་འཛིན་གཉིས་ཀ་སྲས་སུ་བྱུང་བ་དེ་མྱིང་ང་གཞོན་ནུ་ཟླ་མེད་ཟེར་གི། རེད་ལ། གཞོན་ནུ་ཟླ་མེད་དེ་དག་ད་ཡར་ལག་ཆགས་ལས་ལང་ཚོ་དར་ལ་བབས་པའི་སྐབས་ད་རྒྱལ་པོ་དང་བློན་པོ་ཐམས་ཅད་ཀྱིས་ཆི་ཟེར་གི་ཟེར་ན། འོ་ད་རྒྱལ་སྲས་གཞོན་ནུ་ཟླ་མེད་ནི་འདི་གི་ཁྱིམ་ཐབ་བསྟེན་རན་པའི་དུས་ཚོད་ལ་ཐོན་དང་ཐལ། གཉེན་སྒྲིག་པའི་དུས་ཚོད་ལ་ཐོན་དང་ཐལ། དེ་ནི་རྒྱུ་མཚན་གི་བློན་པོ་བུ་ཟིག་མང་ང་ཟིག་ངི་གི་ནི་ར། ར་འདི་གི་སྲིད་པའི་རྒྱན་གི་མཐའ་འཁོར་གི་རྒྱལ་ཁབ་མང་ང་ཟིག་སོང་ནི་ར། ད་འདི་གི་གཞོན་ནུ་ཟླ་མེད་གི་བཙུན་མོར་འོས་པའི་ད་བུད་མེད་ཟིག་བཙལ་གི་སོང་ནི་རེད་མོ། རེད་ལ། དེ་ན་ད་ཁི་ཆོ་ཁྱིམ་མཚེས་རྒྱལ་ཁབ་སོང་ནོ་དེ་མྱིང་ང་ཆི་ཟེར་གི་ཟེར་ན། ཁྱིམ་མཚེས་རྒྱལ་ཁབ་དེ་ནང་ང་སྣང་བ་འབུམ་ལྡན། བཀོད་ལེགས་འོད་སྣང་ཟེར་ནི་རེད། བཀོད་ལེགས་འོད་སྣང་གི་རྒྱལ་ཁབ་དེ་ན་རྒྱལ་བའི་སྲས་མོ་ཟིག་ག་གི་ག་ཟེར་གི་བཟོ་གི། ཡིད་འོང་མ་ཟེར་གི་བཟོ་ནི་ནི་རེད་ལ། འོ་དེ་ན་ད་འོ་ད་ཡིད་འོང་མ་འདི་དག་ནི་ད་སྲིད་པའི་རྒྱན་གི་རྒྱལ་སྲས་གཞོན་ནུ་ཟླ་མེད་གི་བཙུན་མོར་འོས་གི་ཟེར་ད་དང་ཆུང་ནས་ཕྱིར་ར་ཡོང་ནི་རེད། སྐད་ཆ་དེ་བཤད་ནི་རེད། བཤད་ན་ད་འདི་གི་གཞོན་ནུ་ཟླ་མེད་གི་ཡིད་འོང་མ་འདི་ཐོབ་རྒྱུ་གི་ཆེད་དུ་ཐབས་བཀོད་རབ་དང་རིམ་པ་ལས་ནི་རེད་ར། ད་ཆེ་སོ་ནས་བཤད་ལ་འོང་ན་ཕྱོགས་གསུམ་ཐོན་ཟིག་ཕྱོགས་གསུམ་ཁོ་ན་ཆི་ཡིད་ལ་བཟུང་བ་ཐོངས། དང་པོ་ཆི་ཟེར་ཟེར་ན། འཇིག་རྟེན་མཐུན་འཇུག་གི་ལུགས་ལྟར་དུ་བག་མར་བླངས་པ། ད་འཇིག་རྟེན་མཐུན་འཇུག་གི་ལུགས་རེད་ད་གོ། འུ་ཆོའི་ཡུལ་སྲོལ་དང་གོམས་གཤིས་ལྟར་སོང་དེ་དང་ཆུང་ནི་རེད་ར། བག་མ་བླངས་ནི་རེད་ལ། འོ་ད་རྒྱུ་ནོམ་པ་མང་བོ་ཁྱེར་རེ་སོང་བར་བ། ཡང་ན་འདི་གི་གཏམ་ཁ་ལྕེ་བདེ་ནོ་གི་མི་ལ་མི་ལྟ་བུ་དེ་བར་ངུ་གི་དེ་དང་ཆུང་ནི་འཇིག་རྟེན་མཐུན་འཇུག་གི་ལུགས་ལྟར་དུ་བག་མར་བླངས་ནི་རེད་ལ། དེ་ཟེར་ན་གོ་གི། འཇིག་རྟེན་མཐུན་འཇུག་འཇིག་རྟེན་གྱི་ལུགས་དང་མཐུན་པར་འཇུག་པ། བག་མར་བླངས་པ་དེ་དག་དེར་མོ་དེ་གི་ལས་དེ་སྤེལ་ནི་རེད། དེ་རེད། དེ་ནས་བག་མ་བླངས་ནོ་གི་ཉིན་འདི་གི་བཀོད་ལེགས་འོད་སྣང་གི་ས་ཆ་སོང་བ་དེ་དང་ཆུང་ནས་བཀོད་ལེགས་འོད་སྣང་གི་རྒྱལ་པོ་བསད་དེ་ན། འོ་ད་ཁྱོད་ཆ་གི་སང་གི་རྒྱལ་བའི་སྲས་མོ་ཡིད་འོང་མ་ཞེས་པ་འདི་ངི་ཆོ་སྲིད་པའི་རྒྱན་གི་རྒྱལ་སྲས་གཞོན་ནུ་ཟླ་མེད་གི་བཙུན་མོར་བསུ་དགོས་གི། བག་མར་སྟེར་དགོས་གི་ཟེར་ནི་རེད་ལ། ད་ཟིག་བཤད་ན་དྲ་རྒྱལ་བོ་གསལ་བརྟན་གི་ཁས་མི་ལེན་གི། གསལ་བརྟན་གི་ཁས་མི་ལེན་ནོ་རྒྱུ་མཚན་ཆི་ཟིག་ཟེར་ན། ཨོ་ད་ཡག་པ་ལས་སྐད་ཆ་ཡག་པ་ལས་བཤད་ལེ་ནི་ར། ཨོ་ད་ཁྱོད་ཐུགས་རྒྱལ་མ་བཞེངས། ཁོང་ཁྲོ་མ་ལངས། བག་མར་སྟེར་ཉན་ནི་རེད་ཟེར་ན་ཉན་ནི་མ་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན། ག་གི། ཁི་ཆོ་ཁྱིམ་མཚེས་རྒྱལ་ཁབ་ཚོ་ནི་དེ་ཡང་ད་གོ་ག་ཟེར་ན་རེད། སྣང་བ་འབུམ་ལྡན་ཟེར་ན་རེད། སྣང་བ་འབུམ་ལྡན་གི། སྣང་བ་འབུམ་ལྡན་གི་རྒྱལ་ཁབ་དེ་གོ་དེ་རྒྱལ་སྲས་ཟིག་ག་ལྷ་ལས་ཕུལ་བྱུང་ཟེར་གྱི་ཟིག་ནི་ཡིན་ཐལ། འོ་དེ་རེད། ཡབ་ཟླ་བའི་བློ་གྲོས། སྲས་ནི་ལྷ་ལས་ཕུལ་བྱུང་ནི་ཡིན་ཐལ་མོ། རེད་ལ། འོ་དེ། ཟླ་བའི་བློ་གྲོས་དང་རྒྱལ་བོ་གསལ་ལྡན་གཉིས་ཀ་སྔོན་མ་ཟིག་ན་མ་གི་ར་བཟང་ས་རེད། གྲོགས་པོ་རེད། གྲོགས་པོ་ཡིན་ནོ་རྒྱུ་མཚན་གི་ཡིད་འོང་མ་དང་ལྷ་ལས་ཕུལ་བྱུང་དེ་གོ་འདི་གཉིས་ཀ་ཞ་ཡི་ཆུང་ངུ་ད་ཁོ་བྱིས་པ་ཡིན་པའི་དུས་ན་མ་གི་ཟིག་གོ་ནི་རེད་ལ། བྱིས་པ་ཡིན་པའི་དུས་སྐབས་ན་མ་གི་ར་གཉེན་རྟགས་རྒྱག་ཡོད་པའང་ཡང་ན་ཁི་གཉིས་ཁ་ནང་གི་བྱ་ཆོ་འདི་གཉིས་ཀ་ཡར་ནར་སོན་ཡོང་ན་འདི་གཉིས་ཀ་གཉེན་སྒྲིག་གི་འཇུག་ཟེར་དེ་དང་ཆུང་སྔོན་མ་ཟིག་ན་མ་གི་ར་ཁ་ནང་ན་སྐད་ཆ་དེ་བཤད་ལ་བཞག་གི། གཉེན་རྟགས་ལྟ་བུ་དེ་རྒྱབ་བཞག་ནི་རེད་ལ། དེ་དང་ན་ད་རྒྱལ་བོ་གསལ་ལྡན་གི་ཆི་ཟེར་གི་ཟེར་ན། ད་སྲིད་པའི་རྒྱན་གི་བློན་པོ་བག་མར་སོང་ནོ་དེར་ཡོང་ཟིག་གོ། འོ་ད་ཁྱོད་ཐུགས་རྒྱལ་མ་བཞེངས། ཁྱོད་ཕྱིར་ར་བུད་ལ་སོང་། འདི་གི་སྲིད་པའི་རྒྱན་ན་བག་མར་སྟེར་ཉན་ནི་རེད་ཟེར་ན་སྟེར་ཉན་ནི་མ་རེད། འཇིག་རྟེན་གི་མི་ཟེར་ད་ཁོ་སྤྱིར་གི་རེད་ར། འདི་གི་ཁ་དན་ཚིག་ལ་གནས་དགོས་ནི་རེད། སྐད་ཆ་བཤད་དགོས་ནོ་བརྩི་དགོས་ནི་རེད། འགྱུར་བ་བྱུང་ཉན་ནི་མ་རེད། ལྷག་པར་དུ་ང་རྒྱལ་བོ་ཟིག་ཡིན་པའི་ཆ་ནས་སྔོན་མ་ཟིག་ནས་རེད་ར། འདི་གི་སྣང་བ་འབུམ་ལྡན་གི་རྒྱལ་ཁབ་གི་ཡབ་རྒྱལ་བོ་ཟླ་བའི་བློ་གྲོས་ལ། གཉེན་དོན་འདི་དག་འདི་ཁས་བླངས་བཞག་ཟེར་གྱི་རེད་ལ། ཁས་བླངས་བཞག་ནོ་རྒྱུ་མཚན་གི་སྔོན་ན་བཤད་ནོ་གི་ཚིག་ཐོག་ནས་འདུག་དགོས་ནི་རེད། ཚིག་ཐོག་ནས་མ་བསྡད་ན་བྱུང་གི་འགྲིག་ནི་མ་རེད། ད་ཁྱོད་ཐུགས་རྒྱལ་མ་བཞེངས། ཕྱིར་ར་བུད་ལ་སོང་ཟེར་ནི་རེད། ད་བག་མ་མ་བྱིན་ནི་རེད་མོ། རེད་ལ། དེ་ནས་བློན་པོ་བག་མར་སོང་ནོ་གི་བློན་པོ་དེ་རིང་འོང་དེ་དང་ཆུང་ནས་སྲིད་པའི་རྒྱན་ན་འོང་དེ་དང་ཆུང་། འོ་ད་མི་སྟེར་གི། འདི་གི་གཞན་པ་ཟིག་ག་བྱིན་ནས་བཞག་ཟེར་དགོས་གི། འདི་གི་སྣང་བ་འབུམ་ལྡན་གི་རྒྱལ་ཁབ་བག་མ་བྱིན་ནས་བཞག་ཟེར་དགོས་གི། འོ་ཁྱོད་མི་སྟེར་གི་ཟེར་ན་ད་འདི་གི་སྲིད་པའི་རྒྱན་གི་བློན་པོ་གི་ནང་གི་བློན་པོ་ཞིག་གི་འབུམ་ཕྲག་དོ་ད་གཅིག་པ་ལ་སོགས་པ། ད་བློན་པོ་ཟིག་ག་དེ་མོ་སྐོར་ཁག་ཟིག་རེད། སྤོབས་པ་མཐོན་པོ་ཡོད་པ། སྙིང་སྟོབས་ཆེན་པོ་ཡོད་པ། འདི་གི་རྩལ་ཆེན་པོ་ཡོད་པ་ཟིག་གོ་ནི་རེད་ལ། དེ་མོ་གི་བློན་པོ་སྐོར་ཟིག་གི་ཁྱོད་ཨེབ་ཆེན་ལས་སོང་དེ་དང་ཆུང་། འཇིག་རྟེན་མཐུན་འཇུག་གི་ལུགས་ལྟར་སོང་དེ་དང་ཆུང་། རྒྱུ་ནོར་མང་ང་ཁྱེར་སོང་། བར་གི་བར་བ་ངུ་གི་ནི་ར་བག་མ་གཙང་ན་མི་སྟེར་ན། འོ་ཁྱོད་དམག་དྲངས་འགྱོ་ནི་ར། འདི་གི་སྣང་བ་འབུམ་ལྡན་མར་གོ་ལོག་ནང་གི་རྒྱལ་ཁབ་འདི་བཅོམ་མ་བཏང་། ཡོང་མ་འཕྲོག་པ་ཡོང་། ཟེར་ནས་དེ་མོ་གི་གྲོས་གཞི་ར་འདོན་དགོས་གི་ཟེར་ན་དེ་མོ་གི་གྲོས་གཞི་ར་འདོན་དགོས་གི་ར། འོན་ཀྱང་འདི་གི་གཞོན་ནུ་ཟླ་མེད་གི་ཁས་མི་ལེན་གི། ཆི་ཟེར་གི་ཟེར་ན་ད་དེ་མོ་མ་ཡིན་ཟེར་དགོས་གི། ད་ཆི་ཟེར་ཟེར་ན་ཐབས་བཀོད་ཐེངས་གཉིས་པ་འཐེན་དགོས། ད་ཅིག་ཐབས་བཀོད་དང་པོ་ཆི་ཟེར་ཟེར་ན་འཇིག་རྟེན་མཐུན་འཇུག་གི་ལུགས་ལྟར་དུ་བག་མར་གཙང་བ་ལ། ཐབས་བཀོད་ཐེངས་གཉིས་པ་མོ་ད་ཆི་ཟེར་ཟེར་ན་གཡོ་སྒྱུའི་ཐབས་ལ་བརྟེན་ཏེ་བསླུ་བ། གཡོ་སྒྱུའི་ཐབས་ལ་བརྟེན་ཏེ་བསླུ་བ། ད་བསླུ་རྒྱུ་ཟིག་གོ་ནི་རེད་མོ། རེད་ལ། དེ་གི་ཐབས་བཀོད་དེ་ཆི་ག་འཐེན་ནི་རེད་ཟེར་ན། ཁོས་བློན་པོ་ཟིག་ག་ན་ཚོད་ཡང་གཞོན་ནུ་ཟླ་མེད་དང་ན་ཚོད་མཉམ་པའི་བློན་པོ་ཟིག་ག་ག་གི་བློན་པོ་ཟིག་ག་དེ་མྱིང་ག་རེད། སྲིད་པ་གཞོན་ནུ་ཟེར་གྱི་ཟིག་རེད་ལ། སྲིད་པ་གཞོན་ནུ་གི་ན་ཚོད་དང་འདི་གི་གཞོན་ནུ་ཟླ་མེད་གི་ན་ཚོད་ནི་ཧ་ཅང་མཉམ་ནི་རེད། ད་ཁི་གཉིས་ཀ་སྐབས་གཅིག་གི་ཡར་གཅིག་གི་བློན་པོ་དང་གཅིག་གི་རྒྱལ་སྲས་ཡིན་པ་མ་གཏོགས་སྐབས་གཅིག་གི་ཡར་ལག་ཆགས་ནར་སོན་ཡོང་ནི་དེ་མོ་ཟིག་རེད་ལ། དེ་ནི་རྒྱུ་མཚན་གི་གཉིས་ཀྱི་གཅིག་གཅིག་གི་གཤིས་ཀ་ལ་སོགས་པར་ཧ་ཅང་ཆ་རྒྱུས་ཡོད་གི་ཤང་ཆ་ཡོད་ནི་དེ་མོ་ཟིག་རེད། དེ་ན་ད་གཞོན་ནུ་ཟླ་མེད་གི་ཆི་ཟེར་གི་ཟེར་ན་ད་འདི་གི་སྲིད་པ་གཞོན་ནུ་ཁྱོད་སོང་། ཁྱོད་སོང་ངེ་ར་གཞོན་ནུ་ཟླ་མེད་ང་ཡིན་ཁོ་ཆེ་དེ་དང་ཆུང་ནི་ར་ད་སོང་ད་བསླུས་ཡོང་དགོས་གི་ཟེར་ནོ་དེ་ད་ཐབས་བཀོད་གཉིས་པ་རེད། དེ་ནས་སྲིད་པ་གཞོན་ནུ་གི་ཁོའི་གྲོགས་པོ་ཟིག་ག་ཡང་བློན་པོ་གཞན་ཟིག་ཡོད་ནོ་འབངས་ཁོལ་ཟེར་གོ་ནོ་དེ་རེད། འབངས་ཁོལ་ཁྲིད་ལས་ནི་ར་ད་གང་སོང་ནི་རེད་ཟེར་ན། འདི་གི་གོ་ལོག་ནང་གི་ས་ཆ་འདི་སོང་ནི་རེད། ས་ཆ་འདི་སོང་དུས་ཚོད་ངེས་ཅན་ཟིག་ག་བསྡད། བསྡད་ནོ་ཞིག་གི་ད་རིམ་བཞིན་དུ་རྒྱལ་བོ་ཕོ་བྲང་ནང་གི་སྲས་མོ་ཡིད་འོང་མ་ཟེར་གོ་ནི་རེད་ལ། ཡིད་འོང་མ་འཕྲིན་ཡིག་བསྐུར་ཁ་ལྟ་བུའི་འཕྲིན་ཡིག་གི་ནང་དོན་གི་ལ་ཀ་གི་ར་ང་སྲིད་པའི་རྒྱན་གི་རྒྱལ་སྲས་གཞོན་ནུ་ཟླ་མེད་ཡིན། ང་ཁྱོད་ཅིག་འཕྲད་ན་འདོད་གི་ཐུག་ན་འདོད་གི། ད་འུ་གཉིས་ཀ་ཐུག་དགོས་གི་བསམ་ཡིན་ནི་རེད། དེ་མོ་གི་འཕྲིན་པ་ཕར་གཏོང་ཚུར་གཏོང་ཐེངས་ཆ་ཙིག་བྱས་པ་རེད། ཐེངས་ཆ་ཙིག་བྱས། དེ་ལས་འདི་ད་ཁི་གཉིས་ཀ་ཅིག་སེམས་ཁ་མཐུན་ནས་འགྱོ་གོ་ནོ་རེད། སྔོན་མ་ཟིག་ན་མ་གི་ར། འདི་གི་ཡིད་འོང་མ་གི་ར་སྲིད་པའི་རྒྱན་གི་རྒྱལ་སྲས་གཞོན་ནུ་ཟླ་མེད་ཟེར་གོ་ནོ་དེ་གི་མཚན་སྙན་གྲགས་ར་ད་གོ་ཡོད་གོ། གོ་ཡོད་ནོ་རྒྱུ་མཚན་གི་ཨ་ཕྱིར་སུ་ལ་ཀ་དགའ་གོ་གི་ཟེར་ན། འདི་གི་གཞོན་ནུ་ཟླ་མེད་གི་ལ་ཀ་དགའ་གོ་ནོ་གི་དེ་མོ་གི་ཚིག་ཁ་ཡོད་གི། དེ་ནས་ད་རིམ་བཞིན་དུ་འཕྲིན་པ་བསྐུར། གཞུག་ནས་ཆི་བཏང་ཐལ་ཟེར་ན། འདི་གི་སྲིད་པ་གཞོན་ནུ་གི་འཕྲིན་པ་བསྐུར་ཡིན་ནི་ར། ཁྱོད་ནང་ཀ་ད་རྒྱལ་བོ་ཕོ་བྲང་ནང་གི་མ་འདུག་ག་གྲོང་ཁྱེར་གི་ནང་ན་སྐྱེད་མོས་ཚལ་ཟེར་ནོ་དེ་སྐྱེད་མོས་ཚལ་གི་ནང་དེ་ན་ཤོག་ད་འུ་གཉིས་ཀ་ངོ་འཕྲད་རྒྱུ་ཡིན་ཟེར། ངོ་ར་འཕྲད་བཏང་ནི་ར། ངོ་འཕྲད་མ་ཐག་ཏུ་འདི་གི་ཡིད་འོང་མ་གི་ཅིག་དེ་རི་ཐ་གོ་ར་སྲིད་པ་གཞོན་ནུ་ཅིག་དེ་ཁྱོད་རྒྱལ་སྲས་གཞོན་ནུ་ཟླ་མེད་མ་རེད། སུ་ཞིག་ཡིན་ནི་ཁྱེད་དྲང་མོ་ཤོད་ཟེར། ཤེས་སོང་ནི་ཡིན་ཟེར་གོ་གི། ད་དེ་མོ་གི་བློ་གྲོས་ལྟ་བུ་ཡོད་ཟེར་གོ་ནི་རེད། ཡིད་འོང་མ། དེ་ནས་ད་སྲིད་པ་གཞོན་ནུ་གི་ར་ཁས་བླངས་བདེན། ང་འདི་གི་གཞོན་ནུ་ཟླ་མེད་མིན། གཞོན་ནུ་ཟླ་མེད་གི་བློན་པོ་སྲིད་པ་གཞོན་ནུ་ཟེར་གོ་ནོ་དེ་ང་ཁུ་གི་ཚ་བའི་ལས་ཡོང་ད་ཁྱོད་བསུ་བ་ཡི་གི་ཡོང་ནི། དེ་ནས་ད་འུ་གཉིས་ཀ་འགྱོ་རྒྱུ་ཡིན་ཟེར། དེ་ན་མ་གི་ད་བྲོས་ཡོང་ནི་རེད། ཡིད་འོང་མ་གི་ཕོ་ཆས་སྤྲས་ནས་སྲིད་པ་གཞོན་ནུ་དང་རྒྱབ་གི་འགྲོགས་ནི་རེད་ར། ཕྱིར་ར་གང་ཡོང་གོ་ནི་རེད་ཟེར་ན་སྣང་བ་འབུམ་ལྡན་གི་རྒྱལ་ཁབ་དེ་ཡོང་གོ་ནི་མ་རེད་གོ། སྲིད་པའི་རྒྱན་ན་ཡོང་གོ་ནི་རེད་མོ། སྲིད་པའི་རྒྱན་ན་ཡོང་གོ་ནི་རེད་ལ། དེ་དག་དེ་རེད། དེ་དང་ན་ད་ད་ཆ་སྔ་མ་གི་གཏམ་རྒྱུད་ཟིག་ག་འབྲེལ་ནས་འུ་ཆོས་འོལ་གི་ཞིག་བཤད་དགོས་དང་ནི་རེད། སྔ་ན་བག་མ་བཙོང་གི་ཡོང་ནོ་གི་མྱི་དེ་ཆོ་བག་མ་མ་བྱིན་ནི་རེད་ལ། མ་བྱིན་ན་སོང་ཕྱིར་ར་སོང་ནོ་ཞིག་གི་ད་གི་ཀོ་ལི་གོ་ནང་གི་ས་ཆ་འདི་ནས་ཆི་བཏང་ད་ཟེར་ན། ཡབ་རྒྱལ་བོ་ཟླ་བའི་བློ་གྲོས་གི་བག་མ་བཙོང་ནོ་གི་སྲིད་པའི་རྒྱན་གི་བློན་པོ་ཡོངས་རྫོགས་ཕྱིར་ར་མངགས་ནོ་ཞིག་གི་གང་ང་ཡི་གེ་བསྐུར་བཏང་ཐལ་ཟེར་ན། སྣང་བ་འབུམ་ལྡན་གི་རྒྱལ་ཁབ་ག་ན་ཡི་གེ་བསྐུར། ཡབ་རྒྱལ་བོ་ཟླ་བའི་བློ་གྲོས་ཡི་གེ་བསྐུར་ནི་རེད། ཡི་གེ་བསྐུར་ནོ་གི་ནང་དོན་ར་ཆི་ཟེར་ཟེར་ན། འོ་ད་འུ་གཉིས་གི་དང་མ་དང་མ་ཟིག་ག་ཞ་ཡི་འདི་གཉིས་ཀ་སྲིད་པ་གཞོན་ནུ་དང་མར་གོ་ཡིད་འོང་མ་དང་ལྷ་ལས་ཕུལ་བྱུང་གཉིས་ཀ་བྱིས་པ་ཡིན་པའི་སྐབས་སུ་གཉེན་སྟོན་གི་བྱ་བ་ཟིག་བྱས་ཡོང་ནོ་འདུག་གོ་འདི། ད་བརྩི་རྒྱུ་ཡིན་བརྩི་རྒྱུ་མིན། བརྩི་ན་རེམ་མ་ད་བག་མ་བསུ་གི་ཤོག་བསུ་གི་མ་འོང་ད་ཁོ་ད་འགྲིག་རྒྱུ་མ་རེད། ཡིན་རུང་དགོས་ན་ཁ་རྩང་ལྟ་བུ་ཡིན་ད་ཁོ་ར་སྲིད་པའི་རྒྱན་གི་བློན་པོ་བག་མ་བཙོང་གི་འོང་ད་འདི་མོ་འོང་ན་ད་ཅིག་རྒྱལ་ཁབ་དང་རྒྱལ་ཁབ་བར་འཁྲུག་རྩོད་བྱུང་བ་ཟེར་གོ་ནི་རེད་ལ། དེ་མོ་གི་དོན་རྐྱེན་ར་བྱུང་རྒྱུ་རེད། ད་བསུ་བ་ཡེད་གི་ཡོང་ན་རེམ་མ་བསུ་གི་བསུ་བ་ཡེད་གི་བུད་ལ་ཤོག་ཟེར། དེ་གི་ཡི་གེ་ཅིག་བསྐུར་བ་དེ་དང་འབྲེལ་ཏེ་བཏང་བྱུང་ནས་འདི་གི་སྣང་བ་འབུམ་ལྡན་གི་རྒྱལ་ཁབ་ནས་རྒྱལ་བོ་ཟླ་བའི་བློ་གྲོས་གི་བློན་པོ་ཟིག་ག་བློ་རྒོད་ཐར་ལགས་ཟེར་གི་དེ་མོ་ཟིག་ག་དམག་ཟིག་ག་མང་ང་ཟིག་ཁྲིད་གི་ཞིག་ད་འདི་གི་སྣང་བ་འབུམ་ལྡན་གི་རྒྱལ་ཁབ་འདི་ཡིད་འོང་མ་བསུ་གི་ཡོང་གོ། ཏག་ཏག་ག་གི་སྲིད་པ་གཞོན་ནུ་གི་ཡིད་འོང་མ་བསླུས་ཏེ། ཧ་ར་སྲིད་པའི་རྒྱན་གི་ས་ཆ་འགྱོ་གོ་ནོ་ར། བློ་རྒོད་ཐར་ལགས་འདི་གི་ཡིད་འོང་མ་བསུ་གི་ཡོང་གོ་ནོ་གི་ལམ་ཁ་ནས་ཁི་ཆོ་ཐུག་ཐུག་སོང་ནི་རེད། ཐུག་ཐུག་སོང་ན་ཆི་གི་ཟེར་ན་གཏམ་ལྟ་བུ་ཕར་འདྲི་ཚུར་འདྲི་ཡིན་ནི་རེད། ཁྱེད་ཆོ་གང་ནས་ཡིན། གང་འགྱོ་གོ་ནི། བྱ་བ་ཆི་ཟིག་ཡིན་ནི་ཟེར། དེ་ན་སྲིད་པ་གཞོན་ནུ་གི་འོ་ང་ཆོ་ཚོང་ལས་གཉེར་གོ་ནོ་ཚོང་བ་ཡིན། འདི་གི་ཀོ་ལི་གོ་ནང་གི་ས་ཆ་ཚོང་རྒྱག་གི་སོང་ནི་ཟེར་རྒྱུ་ལ། དེ་མོ་གི་རྫུན་བཤད་ལེ་རེད། གང་ལྟར་ཀྱང་ཐར་ཐུབ་པའི་དང་ནི་རེད། མ་ཐར་ན་འགྲིག་གི་མེད་གི། སྲིད་པ་གཞོན་ནུ་ཅན་གོ་དེ་མྱི་མང་ང་ཟིག་ཡོད་ནི་མ་རེད། དམག་མང་པོ་མེད་ཀ། བློ་རྒོད་ཐར་ལགས་ཅན་གོ་དེ་དམག་མང་བོ་ནི་རེད། ཉུང་བའི་མང་ན་བརྟན་ནི་མ་རེད། དེ་ནི་རྒྱུ་མཚན་གི་རྫུན་བཤད་ལེ་རེད། གང་ལྟར་དང་གར་ཀྱང་ཐར་ཐབས་བྱས་བཏང་ནི་རེད། ཐར་ཐབས་བྱས་ཡོད་ནོ་སྐབས་དེ་གོ་དེ་ཁི་སྲིད་པ་གཞོན་ནུ་གི་གྲོགས་པོ་བློན་པོ་དེ་གོ་དེ་གི་མྱིང་ང་བང་ཁོལ་ཟེར་ནི་ཡིན་ཐ་མོ་ད་ཅི། བང་ཁོལ་གཞུག་ག་ལུས་བསྡད་གི་ཡ། ད་རྟ་མ་ཧྲ་ནི་ཡིན་ན། ཁེ་ཁེར་མོ་གཞུག་ག་ལུས་བསྡད་ནི་རེད། གཞུག་ག་ལུས་བསྡད་ན་ད་ག་གི་བློ་རྒོད་ཐར་ལགས་ཅན་གོ་དེ་གི་ཁེ་ཁེར་མོ་བཀག་བཏང་ཁྱོང་ནི་རེད། ཁྱོད་གང་ནས་ཡིན་གང་སོང་ནི་ཡིན་ཟེར། ད་དྲག་པོའི་སྒོ་ནས་བཙན་པོའི་སྒོ་ནས་གཏམ་དྲིས་དེ་ན་ད་ག་གི་བང་ཁོལ་སྐྲག་སོང་ནི་རེད། སྐྲག་སོང་ད་འོ་ང་སྲིད་པའི་རྒྱན་གི་ཡིན། ག་ན་འདི་གི་སྣང་བ་འབུམ་མར་གོ་ཀོ་ལི་གོ་ནང་གི་ས་ཆ་ཡིད་འོང་མ་བསླུ་གི་སོང་ནི་བསུ་གི་སོང་ནི། ད་ཡ་རང་ག་ན་འགྱོ་གོ་ནི་གཉིས་ཀ་ཆོ་ག་རེ་ཆི་ནི་ཡིད་འོང་མ་ར་ག་གི་རྒྱབ་ན་ཡོད་ནི་རེད། སྲིད་པ་གཞོན་ནུ་རེད་ཟེར་བཤད་བཏང་ནི་རེད། བཤད་བཏང་ན་ད་དེ་ནས་ད་འཐབ་འཁྲུག་བརྒྱབ་ནི་རེད། འཐབ་འཁྲུག་བརྒྱབ་དེ་བཏང་ཁྱོང་ནི་ཉུང་བའི་མང་ན་མ་བརྟན་པར། སྲིད་པ་གཞོན་ནུ་ཅན་གོ་ཡིད་ཕམ་སོང་ནི་རེད་ལ། ཕམ་པར་མ་ཟད་སྲིད་པ་གཞོན་ནུ་བཟུང་ཡིད་འོང་མ་འཕྲོག་གི་ད་ཐད་ཀར་གི་གང་བ་སོང་ནི་རེད་ཟེར་ན་སྣང་བ་འབུམ་ལྡན་གི་རྒྱལ་ཁབ་བ་སོང་ནི་རེད། རེད་ལ། སྣང་བ་འབུམ་ལྡན་གི་རྒྱལ་ཁབ་བ་སོང་དེ་བཏང་ཁྱོང་ནི་ད་འདི་གི་ཡིད་འོང་མ་ར་ལྷ་ལས་ཕུལ་བྱུང་གཉིས་ཀ་གནས་སྐབས་ཀ་གཉེན་སྒྲིག་ཡིན་མེད་གི་བསྡད་ཡོད་ནོ་སྐབས་དེ་མོ་ཟིག་རེད། དེ་ད་སྲིད་པ་གཞོན་ནུ་ནི་བཙོན་ན་བཅུག་གི་བཞག་གི། དེ་ནང་གི་བང་ཁོལ་ཟེར་གོ་ནོ་ད་ད་ངོ་ལོག་སོང་ནི་རེད། ངོ་ལོག་སོང་ནི་རེད་ལ། ངོ་ལོག་སོང་ནི་རྒྱུ་མཚན་གི་ཆེ་བློན་པོ་ནང་གི་ར་བློན་པོ་ཅིག་གལ་ཆེན་གི་སྐྱེ་བ་བཞག་ནོ་དེ་མོ་ཟིག་རེད། དེ་ན་ད་སྐབས་ཐོག་འདི་ག་གི་ཆི་ཟེར་གི་ཟེར་ན། ཡིད་འོང་མ་གི་ལྷ་ལས་ཕུལ་བྱུང་བཙལ་ཡི་དེ་བཏང་ཁྱོང་ནི་ར། ད་ཁྱེད་ཅག་གི་རྒྱལ་བོ་ཡབ་རྒྱལ་བོ་ཟླ་བའི་བློ་གྲོས་ཀྱིས་ཟིག་ཤེས་རེད་ར། ག་ན་བཙོན་གི་ནང་བཅུག་བཞག་ནོ་གི་སྲིད་པ་གཞོན་ནུ་ཟེར་གོ་ནོ་ག་ད་བློན་གི་ནང་གི་བློན་པོ་རྩ་ཟིག་རེད། འཇོན་ཐང་ཅན་པ་ནུས་པ་ཅན་པ། འདི་གི་དེ་མོ་བློན་པོ་རྩ་ཟིག་རེད། ཁྱེད་ག་ཆོ་ཁ་ན་ཤོད་ལེ་ནི་ར། བསམ་བློ་ཐོངས་ནི་སློབ་གསོ་ཐོངས་བ་དེ་བཏང་ཁྱོང་ག་གི་སེམས་ཁ་ཚུར་ར་བསྒྱུར་ཐུབ་ན། ཁྱེད་ཅག་རྒྱལ་ཁབ་གི་བློན་པོ་གི་སྐྱེ་བ་ལོང་བ་ཐོངས་བར་ད། ཞིག་ཧྲ་ནར་ཟེར་གོ་ནི་རེད་ལ། བཟང་ནི་རེད་ཟེར། དེ་ནས་སློབ་གསོ་གཏོང་ཁ་ཡི། སྲིད་པ་གཞོན་ནུ་གི་ར་ཡ་ཟེར་ཁས་ལེན་ཁ་ཡི་ལས་ནི་རེད། ད་གང་ལྟར་ཀྱང་ཁི་ཆོ་བློན་པོ་གི་བྱ་བ་བསྡད་བཏང་ནི་རེད། དེ་ན་མ་གི་བཟུང་དེ་བཏང་ཁྱོང་ད་སྲིད་པ་གཞོན་ནུ་གི་ད་སྣང་བ་འབུམ་ལྡན་གི་རྒྱལ་ཁབ་ཐོག་དེ་ལ་ད་བྱ་བ་རབ་དང་རིམ་པ་མང་ང་ལས་ནི་རེད། གཏོར་བརླག་ཆེན་པོ་བྱས་པ་རེད། ཐོག་མར་ཆི་བཏང་ཐལ་ཟེར་ན། ཁི་གི་བྱ་བ་དང་དམིགས་ཡུལ་དེ་འགྲུབ་རྒྱུ་གི་ཆེད་ལ་གང་ལྟར་ཀྱང་ར་ངས་འདི་ནས་རྒྱལ་ཁབ་འདིའི་ནང་གཏོར་བརླག་ཚབས་ཆེན་ཟིག་བཟོ་འཇོག་བཏང་ར། ད་ཉིན་ཚིག་ཉི་མ་ཟིག་ནམ་ཞིག་རྒྱལ་སྲས་གཞོན་ནུ་ཟླ་མེད་གི་དམག་དྲངས་ནི་རེད་ར། ང་དང་ཡིད་འོང་མ་སྐྱོབ་གི་ཡོང་ནི་རེད་དེ་བསམ་གོ་ནི་རེད་ལ། དེ་དམག་མ་ཐོན་གོང་གི་ཡར་སྔོན་ན་རྒྱལ་ཁབ་ནང་ཁུལ་འདི་ད་གཏོར་བརླག་ཚབས་ཆེན་ལས་ནི་ར། དམག་དྲངས་འོང་ནི་རེད་ར། གཡུལ་ལས་རྒྱལ་རྒྱུ་གི་ཕྱོགས་པ། མཐུན་རྐྱེན་ཆེན་པོ་སྒྲུབ་པ། མཐུན་རྐྱེན་སྒྲུབ་པ། ཡང་ན་འདི་གི་སྟབས་བདེ་བཟོ་བ་ཟེར་གོ་ནི་རེད་ལ། དེ་མོ་གི་ཆ་ལ་འབད་གི་ཡོད་གི། ཐོག་མར་ག་རེ་བྱས་ནས་བང་ཁོལ་མེད་པར་བཏང་ནི་རེད། ད་ཁི་གི་བྱ་བ་དེ་སྒྲུབ་རྒྱུ་བང་ཁོལ་གི་གནོད་པ་གཏོང་གི་བསམ་གོ་ནི་རེད། ག་གི་ཡབ་རྒྱལ་བོ་ཟླ་བའི་བློ་གྲོས་བཞོན་པ་གླང་པོ་ཆེ་ཟིག་ག་ད་རྩ་ཟིག་ཡོད་ཟེར་གོ་ནི་རེད། ལེགས་པོ་བཟོ་བཏང་ནི་རེད་ལ། དེ་སོང་ནི་ར་བང་ཁོལ་གི་རལ་གྲི་རྐུས་ཁྱེར་ཡོང་ནི་ར། བང་ཁོལ་གི་རལ་གྲི་གི་གླང་པོ་ཆེ་དེ་བཞོན་པ་གླང་པོ་ཆེ་དེ་བསད། བསད་པར་མ་ཟད་རལ་གྲི་ཁྲག་དང་བཅས་པ་ལས་ཤུབས་ཀྱི་ནང་ཕྱིར་ར་བཞག་བཏང་། བང་ཁོལ་གི་ཁོང་ནང་བཞག་བཏང་ནི་རེད། བྱས་ན་ཀ་འདི་གི་ཀ་ཡབ་རྒྱལ་བོ་གི་བཞོན་པ་གླང་པོ་ཆེ་དེ་སུ་ཟིག་གིས་བསད་བཏང་ནི་རེད་ཟེར་རྩད་གཅོད་ཡེད་གི་ཡེད་གི་སོང་ད་ཁོ་བང་ཁོལ་གི་ཁྱིམ་ན་རལ་གྲི་ཁྲག་དང་བཅས་པ་ཡོད་བཏང་ནི་རེད་ལ། དེ་ནས་ད་བང་ཁོལ་རེད་ཟེར་དེ་བང་ཁོལ་དེ་གིས་བསད་བཏང་ནི་རེད། བང་ཁོལ་ཁྲིམས་ལ་སྦྱར་བ་རེད། བང་ཁོལ་མེད་པར་བཏང་ནོ་གི་གཞུག་གི་ད་ཆི་གི་ཟེར་ན་ད་ཁོ་གི་གཏོར་བརླག་རྒྱུ་གི་ཐབས་དང་པོ་མོ་རིམ་པ་དང་པོ་མོ་ཆི་ཟིག་ཟེར་ན། ད་ ད་འདི་གི་གཞོན་ནུ་དར་མའི་ཟེར་གོ་ནོ་འདི་གོ་འདི་རེད་ར། ཅིག་མཚན་སྙན་གྲགས་འགྲོ་ཧ་ཅང་རྒྱས་ཡོད་ནི་རེད། ད་ཁི་རེ་ཡ་མཚན་རྒྱུ་ཆེན་པོ་ཟིག་ཡོད་ནི་མ་རེད། ང་གཉིས་ཀ་ཆུང་བར་ཐག་གོ་ན་མ་གི་སྐྱབས་གཅིག་ག་ལག་ཆགས་ཡོང་ནི་རེད། དེ་ནི་རྒྱུ་མཚན་གི་ཁི་གེ་རྩལ་ཆི་མོ་ཡོད་ནི་ན་ཁི་གེ་འཇོན་ཐང་ཆི་མོ་ཡོད་ནི་ད་ང་ས་ཆ་ཡོད་ནི་རེད། ཁི་རེ་ཅང་མི་ཐལ། ད་ཁི་གེ་འདི་ཁི་སྐྲག་གོ་སྐྲག་གོ་རྒྱུ་རྐྱེན་ཆི་ཟེར་ན་ད་ཁི་གེ་ཁྲབ་དང་རྨོག་ད་རྩ་ཡ་ཟིག་ཡོད་ནི་རེད། ཁྲབ་རྨོག་གཉིས་ཀ་ཟེར་ན་ཁི་ག་མཚོན་སྲུང་རི་མོ། འདི་ད་རྩ་ཡ་ཟིག་ཡོད་ནི་རེད། གལ་ཏེ་དེ་མོ་ཟིག་ཡོད་དང་གྱི་ན་ངས་ར་ཁི་གེ་ཐུབ་ནི་རེད། ད་ཁི་གེ་དམག་དྲངས་འོང་ནི་རེད། ངས་ཁི་གེ་ཁ་གཏད་གཅོག་ཐུབ་ནི་རེད་ཟེར་གོ་ནི་རེད་ལ། དེ་མོ་ཟིག་ནི་རེད། དེ་ན་ད་འདི་གི་མཚོན་སྲུང་བ་ཡང་ན་ཁྲབ་དང་རྨོག་ཨར་ཛ་བོ་ད་ཆི་གེ་ལས་དགོས་ནི་རེད་ཟེར་ན་ད་ལྕགས་རིགས་གི་སྣ་མང་བོ་ཟིག་འདུ་དགོས་ནི་རེད། ལྕགས་རིགས་སྣ་ཁ་མང་བོ་ཟིག་འདུ་དགོས་ནི་རེད། དེ་གི་ལས་ན་ད་བ་ནི་རེད། ས་ཞིང་འཕྲོག་པ་ཡོང་ནི་ཟེར་རྒྱུ་རེད་ལ། དེ་མོ་ཟིག་དེ་དང་ཁྱོང་ད་ཐོག་མར་རྒྱལ་ཁབ་ནང་བ་འབུམ་སྡེ་གི་རྒྱལ་ཁབ་དེ་མངའ་འོག་གི་འབངས་མི་ཐམས་ཅད་ལ་ཆ་བཞག་ལྕགས་ཆ་བཞག་ནི་རེད་མོ། ཆ་དེ་ནི་རེད་ལ། ལྕགས་ཀྱི་ཆ་དེ། ལྕགས་ཀྱི་ཆ་དེ་གཏམ་རྒྱུད་ཀྱི་ནང་ན་འགྲོ་གི་རེད། ད་ཁོ་ཆི་ཉམས་ཆོག་རེད་ར། དེ་ཆི་གི་བྲིས་ཡོད་ཟེར་ན། ཁྱིམ་ཚང་ལ་ལ་གི་ལྕགས་ཀྱི་ཆ་དེ་དག་དེ་ཡ་ར་ཕྱི་ནས་ནི་རེད་ར། ད་མ་ལོང་ནི་རེད། མ་ལོང་བ་དེ་དང་ཆུང་ནི་ར། སྒོ་གི་སྒོ་ལྕགས་ལ་སོགས་པ་ར་བཀོག་ཡོང་ནི་རེད་ར། ལྕགས་ཀྱི་ཆ་གི་ཆ་གི་བ་ཡ་ར་པན་ནི་ཡིན་ཟེར་གི་དེ་མོ་ད། དེ་འཕྲོ་གི་ཡང་ལྕགས་དེ་བཞུ་དགོས་གི། བཞུས་དེ་དང་ཆུང་ཁྲབ་དང་རྨོག་གཏོང་དགོས་ནི་རེད་ལ། འདི་དགོས་ནི་རེད་མོ། དེ་ན་ད་ཡང་བུད་ཤིང་མང་བོ་དགོས་གི། བུད་ཤིང་མང་བོ་དགོས་ད་ད་ཁོ་ཡང་ད་གི་ཁི་ཆི་རྒྱལ་ཁབ་གི་མངའ་འོག་གི་འབངས་མི་ཐམས་ཅད་ལ་བུད་ཤིང་གི་ཆ་བཞག་དེའི་ནང་ན་ཡང་ཆི་ཟིག་ཡོད་གི་ཟེར་ན། དེ་ཁྱིམ་ཚང་གི་བུད་ཤིང་ཡོངས་རྫོགས་གོ་ཆ་བྱིན་ནོ་ཕན་ཆད་གི་ད་བུད་ཤིང་གི་ཆ་དེ་དག་དེ་མ་སོན་ན་མང་པོ་དགོས་དང་ནི་རེད་ལ། མང་པོ་དགོས་ད་ད་ཁོ་སྒོ་ཤིང་དང་ཡང་ན་དྲ་མ་གི་ཤིང་ལ་སོགས་པ་ར་བ་ཡི་ཁྱེར་ཡོང་ནི་ར་ཡ་ར་ཁྱབ་སྤེལ་བཏང་ཟེར་གོ་ནོ་དེར་གང་ལྟར་ཀྱང་ར་གཏོར་བརླག་ཚབས་ཆེན་ཞིག་གཏོར་བརླག་ཚབས་ཆེན་ཞིག་བཟོས་བཞག་གོ་ཟེར་གོ་ནི་རེད་ཡ། འབངས་ཐམས་ཅད་ཀྱི་འཚོ་བ་ལ་གཏོར་བརླག་བྱེད་གི་ད་གོ་ཟེར་གོ་ནི་རེད་ལ། དེ་ལོ་དེ་རེད། དེ་ན་མ་གི་ད། ཀ་ཡི་དང་ད་ཆི་ནས། ད་ཁི་གི་དེའི་སོང་ད་ཁོ། ནང་བ་འབུམ་ལྡན་གི་རྒྱལ་ཁབ་དེ་གི་གྲོང་ཁྱེར་དེ་གི་སྒོ་ན་ད་བཙན་རྫོང་ཟིག་ག་ཞིག་ད་བཙལ་ཟིག་བཙན་རྫོང་དེ་དག་ད་མེད་པར་མ་བཏང་ད་ཁོ། སྲིད་པ་འདི་གི་གཞོན་ནུ་དར་མའི་ཀ་དམག་དྲངས་འོང་ན་ར་བདེ་བླག་གང་དུ། གྲོང་ཁྱེར་དེ་ནང་དམག་འདྲེན་མི་ཐུབ་པ་ཁོ་ན་ལ། དེ་མོ་ལྟ་བུ་གི་གནད་དོན་གནས་གི། གནས་སོང་ད་ཁོ་ཡང་ཁི་གི་བཀོད་པ་ཆི་ཐན་གི་ཟེར་ན། བཙན་རྫོང་དེ་གི་རྨང་རྡོ་ན་ད་རྡོ་གཅིག་གི་དབྱིབས་ལྟ་བུ་དབྱིབས་གྲུ་བཞི་འདྲ་འདྲ་ཡང་ན་མདོག་ནག་པོ་ལྟ་བུ་གཞན་པ་དང་མི་གཅིག་ནོ་ཐུན་མོང་མ་ཡིན་པའི་དེ་མོ་རྡོ་བཟོ་བཏང་ནི་ལ། རྡོ་ཆེ་ཟིག་བཏང་ནི་རེད། དེ་ན་ད་བཙན་རྫོང་དེ་མེད་པར་གཏོང་རྒྱུ་གི་ཆེད་དུ་རྒྱལ་པོ་སོ་སོང་ནས། ཟླ་བའི་བློ་གྲོས་སོ་སོང་ནས་ར་ད་འོ། ཁྲབ་དང་རྨོག་འདི་ལས་བོར་ད་ཁོ། ལྕགས་གདོང་གོ་ནི་སྐབས་སུ་ར་དེ་བོར་གི། ཐེམ་སྐས་ག་ལྕགས་ག་རྡོ་ཟིག་ག་ཡང་ཡ་མཚན་ཅན་ཟིག་དགོས་ནི་ར། དབྱིབས་འདི་མོ་ཁ་མདོག་འདི་མོ་ཅན་པ་ཟིག་དགོས་གི་ཟེར་གོ་ནི་ར། བཤད་རྒྱུ་གང་བཤད་གོ་ནི་ར་ཟེར་ན་བཙན་རྫོང་གི་རྨང་རྡོ་དེ་བཤད་གི་ད་ནི་ར་མོ། རེད་ལ། དེ་ནས་ད་ཁི་ཆོ་སོང་བཙལ་ཡིན་ནི་དེ་ཡང་རྒྱུ་ཙི་ག་མ་རྙེད་ལ། མ་རྙེད་ནི་སྐབས་དེ་དག་དེ་ཁི་ཡང་གྲོང་ཁྱེར་གི་ནང་ང་སོང་ནི་ར། ཁ་རོག་པ་གསང་བའི་ཚུལ་གྱིས་ཞ་ཡི་ཟིག་འཇོག་གི་ནོ། ཞ་ཡི་དེ་ན་ལི་མ་ཆི་རྒྱལ་ཁབ་གི་ག་ན་རྡོ་ཟིག་ཅིག་བཙལ་ཡིན་ནི་གི་མིན་ནོ། ད་བཙན་རྫོང་ག་གི་རྨང་རྡོ་ག་རུ་ག་རུ་མོ་ཟིག་ཁ་རོག་བྱེད་དང་ཞ་ཡི་དེ་ཁ་རྒྱ་ལས་ནས་ཡོངས་རྫོགས་ཤེས་སོང་ནི་ར་ལ། ཤེས་སོང་ན་ད་འོ་རྨང་རྡོ་དེར་ཟིག་དེ་དང་ཆུང་བཙན་རྫོང་དེ་གི་ནས་བཤིག་ཤིག་ཡིད་དུ་མོ་ཟིག་དང་གང་ལྟར་ཀྱང་ར། སྲིད་པ་གཞོན་ནུ་འདི་དག་འདི་གི། སྲིད་པའི་རྒྱན་འདི་དག་འདི་གཡུལ་ལས་རྒྱལ་རྒྱུ་གི་ཆེད་དུ་སྣང་བ་འབུམ་ལྡན་གི་རྒྱལ་ཁབ་འདི་དག་འདི། གཏོར་བརླག་ཚབས་ཆེན་བཟོས་ཡོད་པ་ཁོ་ནར་ལ། གཏོར་བརླག་ཚབས་ཆེན་བཟོས་པ་དེ་དང་འབྲེལ་དེ་དང་ཆུང་ནས་སྣང་བ་འབུམ་ལྡན་གི་འབངས་མི་ཐམས་ཅད་ལ། དཀའ་བའི་མང་བོ་དེ་བྱུང་ནི་ལ། འོ་དེ་ཆ་མང་བོ་དེ་དེ་ལས་ད་གང་ལྟར་ཀྱང་སང་སང་ལོང་ལོང་འུ་ཆོ་བོད་གི་གཏམ་དཔེ་མ་ལོག་ན་ཆག་ཁྲིག་ཁྲིག་ར་ནག་ཁྲིག་ཁྲིག་བྱུང་ནི་དེ་མོ་ཟིག་རེད། དེའི་སྐབས་དེར་དེའི་སྐབས་དེ་དག་དེ་ད་ཆི་དང་ནར་ཟེར་ན་ཀ་བོ་ལང་ནི་རེད། འདི་གི་གཞོན་ནུ་དར་མའི་ཀ་དམག་དྲངས་འོང་ནི་རེད་ལ། དམག་དྲངས་འོང་དེ་དང་ཆུང་སྣང་བ་འབུམ་ལྡན་གི་རྒྱལ་ཁབ་ཆམ་ལ་ཕབ། ཕམ་པར་བྱས། ཕམ་པར་བྱས་མ་ཟད། ག་གི་ཡིད་འོང་མ་དང་གཞོན་ནུ་དར་མའི་གཉིས་ཀྱི་གཉེན་སྒྲིག་གི་མཛད་སྒོ་ཡང་སྣང་བ་འབུམ་ལྡན་གི་རྒྱལ་ཁབ་འདི་ནས་སྤེལ། སྤེལ་བར་མ་ཟད་སྣང་བ་འབུམ་ལྡན་གི་རྒྱལ་ཁབ་འདི་ནས་དུས་ཚོད་ངེས་ཅན་ཟིག་ག་ད་བཞུགས་བཏང་ནི་རེད། བསྡད་བཏང་ནི་རེད། ཕྱིར་ར་ཡུལ་བ་མ་སོང་ནི་རེད་ལ། འདི་དག་དེ་རེད། འོ་ན་ད་འདི་གི་སྐབས་ཐོག་དེ་དག་དེ། གཞོན་ནུ་དར་མའི་གི་ཚུར་དམག་དྲངས་ཡོང་གཡུལ་འགྱེད་གོ་ནི་སྐབས། གཡུལ་ལས་རྒྱལ་རྒྱལ་ནོ་མི་ཚད་གི་ས་ཆ་དེ་ནས་སྣང་བ་འབུམ་ལྡན་གི་རྒྱལ་ཁབ་འདི་ནས་གཉེན་སྒྲིག་གི་མཛད་སྒོ་སྤེལ། སྤེལ་བར་མ་ཟད་ས་ཆ་དེ་ན་དུས་ཚོད་ངེས་ཅན་ཟིག་བཞུགས་ཡོང་ནི་སྐབས་དེ་དག་དེ་སྲིད་པའི་རྒྱན་གི་ས་ཆ་དེ་ནས་དོན་དག་ཆི་མོ་བྱུང་དང་ཟེར་ན་ད། རྒྱལ་སྲིད་ནི་གཡུལ་ལ་ཆས་པ་རེད། གཡུལ་ངོར་ཞུགས་པ་རེད། གཞུག་ན་ཤུལ་ན་ད་ཡབ་རྒྱལ་པོ་ཉི་མའི་བློ་གྲོས་གི་ཉི་མ་རེ་རེ་བཞིན་དུ་བློན་པོ་སྐོར་ཟིག་ཁྲིད་ལས་སོང་ད་བག་མེད་ཀྱི་འཚོ་བ་རོལ་གོ་ནི་དེ་མོ་ཟིག་རེད། རྒྱལ་པོ་ཕོ་བྲང་ནང་གི་ལྟག་ཀ་བུད། དེ་ན་མ་གི་གྲོང་ཁྱེར་གི་སྐྱེད་མོས་ཚལ་ལ་ཡོང་། ད་ཆང་འཐུང་བ། གླུ་ལེན་པ། གླུ་ལེན་གར་རྩེད་བྱེད་པ་སོགས་གོ་ནི་ལ། དེ་མོ་གི་བག་མེད་ཀྱི་འཚོ་བ་རོལ་གོ་ནི་དེ་མོ་ཟིག་རེད། དེ་ན་ད་འདི་གི་གྲོང་ཁྱེར་དེ་ནང་གི་མང་ཚོགས་མང་བོ་གི་རྒྱང་རིང་ན་རྒྱལ་པོ་དང་བློན་པོ་ཐམས་ཅད་གི་ད་ཆི་གི་ད་ད་རོ་ཅིག་མ་ལོག་ན་ལང་ཀ་གཏོང་བ་ལྟ་བུ་དེ་མོ་ཡིན་རྒྱུ་རེད་པ། ཆི་གི་རྩེ་གོ་ནོ་དེ་གོ་དེ་ལྟད་མོ་ལྟ་བུ་བས། ལྟད་མོ་བོའི་ཁྲོད་ན་ཅིག་བུད་མེད་ཟིག་ག་གཡོག་པ་བཟོ་བཏང་ནི་རེད། བུ་མོ་ཟིག་ག་གཡོག་པ་བཟོ་བཏང་ནི་རེད། དེ་རྒྱལ་པོ་ཉི་མའི་བློ་གྲོས་གིས་རིག་སོང་ནི་རེད། རིག་སོང་དེ་དང་ཆུང་ནས་ཡིན་ན་མིན་ན་ག་ངའི་བཙུན་མོ་ལེན་རྒྱུ་ཟེར་ཁ་མ་ཉན་ནི་རེད། དེ་ན་ད་ཞི་མོ་དེ་གི་ཕ་སུ་རེད་ཟེར་ན་ད་ཁུ་གི་བློན་པོ་རེད། བློན་པོ་དེ་ཡང་པདྨའི་མྱུ་གུ་ཟེར་ནི་ཡིན་ད། པདྨའི་མྱུ་གུ་ཟེར་གོ་ནོ་དེ་རེད་གོ། དེ་ན་ད་པདྨའི་མྱུ་གུ་ཟེར་གོ་ནོ་དེ་བློན་པོ་ནང་གི་གཡོ་སྒྱུ་ཅན། འདོད་ཧམ་ཅན་དེ་མོ་ཟིག་རེད། དེ་ན་ད་ཨོ་ཁྱོད་རྒྱལ་བོ་ཡིན་ནོ་རྒྱུ་མཚན་གི་ངའི་བུ་མོ་འདི་ཁྱོད་ཀྱི་བཙུན་མོར་ལེན་རྒྱུ་ཟེར་ན་ར། ད་རྒྱལ་བོའི་བཀའ་ལ་ཡར་ལྡོག་མེད་ཟེར་ནི་རེད། འོན་ཀྱང་ང་རེ་བ་ཟིག་སྐོར་ཅིག་བཤད་ཀྱི་ཡོད་གི། ད་ངེས་པར་དུ་འགྲུབ་དགོས། དེ་མ་འགྲུབ་ན་ད་འུ་གཉིས་ཀའི་གཉེན་དོན་ལྡོག་སྟེ་འགྲིག་ཐུབ་རྒྱུ་མ་རེད་ཟེར་གོ་ནི་རེད་ལ། ཨོ་ད་རེ་བ་ཆི་ཟིག་ཡོད་གི་ཟེར་ན། གཅིག་ཆ་ནས་རྒྱུ་ནོར་ཟིག་ག་མང་བོ་ཟིག་བླངས་བཏང་ནི་རེད། གཉིས་ཆ་ནས་གལ་ཏེ་བུ་མོ་དེ་ཡང་མཛེས་སྡུག་མེ་ཏོག་ཟེར་ནི་རེད། པདྨའི་མྱུ་གུ་གི་བུ་མོ། མཛེས་སྡུག་མེ་ཏོག་ཟེར་ནི་རེད་ལ། མཛེས་སྡུག་མེ་ཏོག་གལ་ཏེ་མཛེས་སྡུག་མེ་ཏོག་ལ་སྲས་བྱུང་བཏང་ན་རྒྱལ་བོ་རྒྱལ་ས་ལ་ཡིན་ནི་མིན་ན། འདི་གི་མཛེས་སྡུག་མེ་ཏོག་གི་སྲས་དེ་དག་ད་རྒྱལ་སར་བསྐོ་དགོས་ཟེར་ནི་རེད། ད་ནང་དོན་རྒྱ་གོ་གི། གལ་ཏེ་སྲས་བོ་དེར་ད་ཁོ་རྒྱལ་སྲས་གཞོན་ནུ་ཟླ་མེད་གི་ལག་རྒྱལ་བོ་རྒྱལ་ས་ཨེ་ཡོང་གི། སྲིད་སྐྱོང་མི་ཐུབ་ནི་རེད་ལ། དེ་ནས་ཉི་མའི་བློ་གྲོས་གིས་གཞན་པ་གཞན་པ་མང་ང་འདང་མ་རྒྱབ་ཐལ་ཡ། འདང་མ་རྒྱབ་ནི་ཡིན་ས་གི། མ་རྒྱབ་པ་དེ་དང་ཆུང་ཨོ་ཡ་ད་ཆོག་གི་ཟེར་ཁས་བླངས་བཏང་ནི་རེད། ཁས་བླངས་ནོ་གཞུག་གི་བག་མར་སྲས། བག་མར་སྲས་པ་མ་ཟད་སྲས་ཟིག་ར་བྱུང་བཏང་ནི་རེད། སྲས་དེ་མྱིང་ང་དགའ་བའི་རོལ་མཚོ་ཟེར་ནི་རེད་མོ། རེད་ལ། ད་འུ་ཆོ་གནད་དོན་ཆི་མོ་ཟིག་གི་གནས་སོང་ནི་རེད་ཟེར་ན། ད་དེ་གི་གཞོན་ནུ་ཟླ་མེད་གི་ལག་རྒྱལ་ས་ཡོང་དགོས་ནི་མ་རེད། རྒྱལ་ས་ནི་སུ་རེད་ཟེར་ན། ད་གི་མཛེས་སྡུག་མེ་ཏོག་ཟེར་གོ་ནོ་དེ་གི་སྲས་དགའ་བའི་རོལ་མཚོ་ཟེར་ནི་རེད་ལ། འོ་དེ་གི་ཡིན་དགོས་བཏང་ནོ་དེ་མོ་གི་གནས་ཚུལ་ཟིག་ཡོད་བཏང་ནི་རེད། དེའི་སྐབས་དེ་དག་དེ་ད་ཆི་བཏང་ཐལ་ཟེར་ན། གཞོན་ནུ་ཟླ་མེད་གི་ད་ཕྱི་ཁོར་ཡོང་ནི་རེད། ནང་བ་འབུམ་ལྡན་གྱི་རྒྱལ་ཁབ་ཀ་ནས། རྒྱལ་ཁབ་ཀ་གི་རྒྱལ་བོ་ལ་གནས་སྐབས་ཙམ་གྱི་སྲིད་འཛིན་མཁན་ན་སུ་བསྐོས་ནི་རེད་ཟེར་ན། སྲིད་པ་གཞོན་ནུ་བསྐོས་ནི་རེད། སྲིད་པ་གཞོན་ནུ་བསྐོས་ནི་རེད། ད་རྒྱལ་ཁབ་དེ་གི་སྒྲིག་ལམ་སྲིད་སྐྱོང་ཕྱོགས། ཁྲིམས་དང་བཅས་པ་ཐམས་ཅད་སྲིད་པའི་རྒྱན་གྱི་རྒྱལ་ཁབ་དང་མཐུན་པ་ཡིན། དེ་དང་ཆུང་ད་ཆི་མོ་ཟིག་གི་བཏང་ཐལ་ཟེར་ན། སྲིད་པའི་རྒྱན་གྱི་མངའ་འོག་ན་ཡོད་ནོ་གི་རྒྱལ་ཕྲན་གཞན་པ་ཟིག་གི་བཏང་བཏང་ནི་རེད་མོ། ཁྲལ་དང་འབབ་སྒོ་ལ་སོགས་པ་ཡོངས་རྫོགས་གོ་སུ་སྟེར་དགོས་ནི་རེད་ཟེར་ན། སྲིད་པའི་རྒྱན་ན་སྟེར་དགོས་ནི་རེད་མོ། དེའི་གི་བྱ་བ་ཡོངས་རྫོགས་གོ་ལས་གི་ཞིག་ཡིན། ད་ཁི་གེ་ཡིད་འོང་མ་རེད། ཁི་གཉིས་ཀ་ཕྱི་ཁོར་ཡི་ཕ་ཡུལ་སྲིད་པའི་རྒྱན་ན་བླངས་ནི་རེད་ལ། འདི་སྲིད་པ་གཞོན་ནུ་གི་ཡང་ས་ཆ་དེ་ན་སྲིད་སྐྱོང་ཡིན་ནི། སྲིད་ཀྱི་སྒྲིག་གཞི་ལ་སོགས་པ་བཅོས་བསྒྱུར་ཡིས་སྲིད་པའི་རྒྱན་དང་མཐུན་པ་ཡིན། དེ་དང་ཆུང་ནི་རེད། དེ་ཁི་ལས་གི་དང་དུ་སྐབས་དེ་རེད། ཕྱིར་ར་ཡུལ་བ་ནི་ད་དུས་ཚོད་མང་ང་ཟིག་མ་འགོར་ཟིག་ཡ། མང་ང་ཟིག་མ་འགོར་འདིར། མང་ང་ཟིག་མ་འགོར། ཉིན་ཅིག་ཟིག་ག་ཆི་བཏང་ཐལ་ཟེར་ན། ཡིད་འོང་མ་གི་ང་རང་གི་ཕ་ཡུལ་ལ་ཅིག་འགྱོ་གོ་གི། ཕ་མ་གཉིས་ཀ་སྐོར་ཙིག་རྒྱག་གི་འགྱོ་གོ་གི་ཟེར་ནི་རེད། གང་བ་སོང་ནི་ཟེར་ན། ཀོ་ལི་གི་ནང་གི་ས་ཆ་དེ་བ་སོང་ནི་རེད། ཀོ་ལི་གི་ནང་གི་ས་ཆ་དེ་སོང་ནོ་ཤུལ་ནས་ད་འདི་གི་སྲིད་པ་གཞོན་ནུ་མ་རེད། སྲིད་པ་གཞོན་ནུ་མ་རེད། གཞོན་ནུ་ཟླ་མེད་ལོ་རྒྱུས་ཀ་འཁོར་བ་ངེས་འབྱུང་སྐྱེས་དེ་དང་ཆུང་ནི་རེད། རྒྱལ་སྲིད་ཀྱི་བྱ་བ་ཡང་མ་དགོས། རང་ལ་མཛའ་ཞིང་བརྩེ་བའི་ཆུང་མ་ཡིད་འོང་མ་ཡང་མ་དགོས། དེ་དང་ཆུང་ཁོའི་ཁེར་མོ་སེམས་ཅན་གཞན་གྱི་བཀག་ན་ར་མ་ཁོག་པ་ད་གང་བ་སོང་ནི་རེད་ཟེར་ན། ནགས་ཁྲོད་དབེན་པ་ལ་ཆོས་དོན་དུ་གཉེར་དགོས་སོང་ནི་རེད། དེ་ནས་དུས་ཚོད་ངེས་ཅན་ཟིག་འགོར་ནོ་ཞིག་གི། དེ་ནས་ཡིད་འོང་མ་ཕྱིར་ར་འོང་ནི་རེད། ཕྱིར་ར་ཡོང་བར་ད་ཁོ་རྒྱལ་སྲས་གཞོན་ནུ་ཟླ་མེད་ནི་ཨེ་ཡོད་གི་ཟེར་ན། མེད་གི། གང་ང་སོང་ནི་རེད་ཟེར་ན། འོ་ངི་ཆོས་བཀག་ར་མི་ཁོག་གི། ད་དེ་ཁའི་ནགས་ཁྲོད་དབེན་པ་བུད་ཐལ་ཟེར་ན། ད་འོ་ན་ད་ང་ར་མི་འདུག་ཟེར་ནི་རེད། འདི་གི་གཞོན་ནུ་ཟླ་མེད་གི་གཞིས་ཀ་དེ་ལས་ར་ནགས་ཁྲོད་དབེན་པ་བུད་སོང་ནི་རེད་ལ། དེའི་གཞུག་ནས་སྲིད་པ་གཞོན་ནུ་གི་འདི་གི་སྣང་བ་འབུམ་ལྡན་གྱི་རྒྱལ་ཁམས་འདི་གི་སྲིད་ཀྱི་སྒྲིག་གཞི་ལ་སོགས་པ་སྲིད་པའི་རྒྱན་གྱི་སྲིད་ཀྱི་སྒྲིག་གཞི་ར་གཉིས་ཀ་མཐུན་པ་ཡིན། དེ་དང་ཆུང་ནས་ད་གི་རྒྱལ་ས་ཕྱི་ཁོར་ཡི་སུ་ལ་བཞག་བཏང་ཐལ་ཟེར་ན། འདི་གི་ཟླ་བའི་བློ་གྲོས་ར་ལྷ་ལས་ཕུལ་བྱུང་རེད་ལ། ཡབ་སྲས་དེ་གཉིས་ཀྱི་ལག་བཞག་བཏང་། ད་ཁོ་ཕྱིར་ར་ཡུལ་བ་འོང་ནི་རེད། ཡུལ་བ་འོང་བར་ད་ཁོ་ཡིད་འོང་མ་མེད་གི། གཞོན་ནུ་ཟླ་མེད་ར་མེད་གི། གང་བ་ས་དེར་ད་ཁོ་དེ་ཁའི་བུད་ཐལ། ནགས་ཁྲོད་དབེན་པ་བུད་ཐལ་ཟེར་ནི་རེད། དེ་ནས་ད་ང་ར་མི་འདུག་ནགས་ཁྲོད་དབེན་པ་འགྱོ་རྒྱུ་ཟེར་ཁོ་ར་བུད་སོང་ནི་རེད། དེ་ནས་ད་འདི་གི་གཏམ་རྒྱུད་ཀྱི་ཞལ་ཕྱི་མ་ནང་གི་ད་མ་གཞི་གཙོ་བོ་སྲིད་པ་གཞོན་ནུ་དང་ཡིད་འོང་མ། དེ་འཕྲོ་གི་གཞོན་ནུ་ཟླ་མེད་འདི་ཆོ་སོང་ཁོ་གི་ག་ན། ནགས་ཁྲོད་དབེན་པ་ན་ཇི་ལྟར་འཚོ་བ་རོལ་གོ་ནི་ཟེར་གོ་ནི་རེད་ལ། དེ་གི་གནས་ཚུལ་གཙོ་བོ་ལས་བྲིས་ཡོད་ནི་རེད། ད་འབྲི་གོ་ནི་སྐབས་སུ་ར་ཀ་ཐོག་ཀ་བྲིས་ཡོད་ཐལ་ཡ། ཆི་ནས་འདི་གི་ཉིན་ཅིག་ཟིག་ག་ཟོ་སྲིད་པ་གཞོན་ནུ་གི་ཤིང་འབྲས་འཐུ་རྒྱུ་བོའི་ཆེད་དུ། ད་སིལ་ཏོག་རེད་ལ། ཤིང་འབྲས་འཐུ་རྒྱུ་བོའི་ཆེད་དུ་སྡོང་བོ་གི་ཡལ་ག་རྩེ་མོ་རྣོན་པོ་ཅན་པོ་ཟིག་གི་བླ་ཐོག་རྨ་ཁ་བཟོས་ཏེ། རྨ་ད་ནག་ཡིན་ནི་རེད། ཁོ་གི་ཚེ་སྲོག་ར་གནོད་པ་བཟོ་གོ་ནོ་སྐབས་དེ་མོ་ཟིག་ག་རེད། དེ་མོ་གི་ཟིག་ག་གཞོན་ནུ་ཟླ་མེད་གི་གཉིད་ལམ་ཟིག་རྨིས་ཟིག། གཉིད་ལམ་ཟིག་རྨིས་ནོ་ཆི་ཟིག་ཟེར་ན། ཁྱོད་ཀྱི་གྲོགས་པོ་སྲིད་པ་གཞོན་ནུ་ཟེར་གོ་ནོ་ག་གི་ལུས་སྟེང་གི་རྨ་ཁ་ཀ་དྲག་གི་འཇུག་དགོས་ན། ཚེ་སྲོག་ཉེན་ཁ་ཡོང་གི་མི་འཇུག་ན། ད་ཆི་ཟིག་དགོས་ནི་རེད་ཟེར་ན། བྱང་ཆུབ་སེམས་དཔའ་གི་རྐང་མར་བསྐུས་ན་དྲག་ནི་རེད་ཟེར། དེ་མོ་གི་གཉིད་ལམ་ཟིག་རྨིས། དེ་ནས་འདི་གི་གཞོན་ནུ་ཟླ་མེད་ཁུ་གི་ར་ཁོ་བྱང་ཆུབ་སེམས་དཔའ་ཡིན་ནོ་ཤེས་སོང་བ་ཟེར་གོ་ནི་རེད། རྐང་བ་བཅག་ཁུ་གི་རྐང་བ་བཅག་རྐང་མར་ཁྱེར་འོང་སྲིད་པ་གཞོན་ནུ་གི་དེ་གི་རྨ་ཁ་ལ་ག་བསྐུས། དེ་ནས་དྲག་གི་བཅུག་ནོ་དེ་མོ་གི་གཏམ་རྒྱུད་ར་ཡོད་གི། གང་ལྟར་ཀྱང་ར་གཏམ་རྒྱུད་ཀྱི་ཞལ་ཕྱི་མ་ན་གཞོན་ནུ་ཟླ་མེད་གི་ར་འདི་ཆོ་ནགས་ཁྲོད་དགོན་པ་ན་འཚོ་བ་རོལ་གོ་ནོ་སྐབས་དེ་རེད། གནས་སྐབས་རེ་ཟོ་ཕྱི་ཁོར་ཡི་སྲིད་པའི་རྒྱན་གི་ས་ཆ་ཨེ་ཡོང་ཟིག་ཟེར་ན་ཡོང་ཟིག་ར། སྲིད་པའི་རྒྱན་གི་ས་ཆ་ཡོང་ནི་སྐབས་བར་ར་ད་རྒྱལ་སྲིད་ཀྱི་བྱ་བ་ལ་ཀ་ཨེ་ཞུགས་ཟེར་ན་མ་ཞུགས་ཟིག། དེ་སྲིད་པའི་རྒྱན་ན་འོང་དེ་དང་ཆུང་ནི་ར་ཆོས་བཤད་པ་བཀའ་ཆོས་གསུང་བ་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་ཡི་དེ་དང་ཆུང་ད་གཏམ་རྒྱུད་ཀྱི་མཇུག་རྫོགས་སོང་ནི་རེད། མཇུག་རྫོགས་སོང་ནི་རེད། དེ་དང་ད་འདི་ན་བཤད་གི་ད་ནོ་མ་གཞི་གཙོ་བོ་ཆི་ཟིག་རེད་ཟེར་ན། ག་རེ་བྱས་ནས། དུས་རབས་18པ་གི་མཇུག་གི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གོ་ནི་ཡིན་ཟེར་གོ་ནི་རེད། ད་དེ་ར་མ་གཞི་གཙོ་བོ་གང་གཏམ་རྒྱུད་གང་དམིགས་བཏང་ནི་རེད་ཟེར་ན། རྒྱལ་ཁབ་གཉིས་ཀྱི་བར་དམག་འཁྲུག་ལངས་པ་དེ་དག་དེ་གཅིག་རེད། ད་སྤྱིར་རྒྱལ་ཁབ་གསུམ་རེད་ནི་དྲ། མཐར་ཐུག་གི་ལངས་འོང་ནོ་རྒྱལ་ཁབ་གཉིས་རེད་ལ། སྣང་བ་འབུམ་ལྡན་གྱི་རྒྱལ་ཁབ་དང་སྲིད་པའི་རྒྱན་གྱི་རྒྱལ་ཁབ་དེ་གཉིས་རེད་ལ། དེ་གཉིས་ཀ་དམག་འཁྲུག་ཆེན་པོ་ལངས་དེ་དང་བྱུང་ནི་ར། ད་ཕྱིས་གི་ག་གི་མི་ཤུགས་གཏམ་རྒྱུད་ཀྱི་དོན་རྐྱེན་བྱུང་། དམག་འཁྲུག་དེ་མོ་ཆེན་པོ་ལངས་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན་གཞན་ཅི་དང་ཅང་ཡོད་མ་རེད་ཟེར་གོ་ནི་རེད། ཆི་ཟིག་ཟེར་ན་བུད་མེད་གཅིག་བཙལ་པ་རེད་ཟེར་གོ་ནི་རེད། དེ་རེད་ལ། བུད་མེད་ཞིག་གི་ཆེད་དུ་རྒྱལ་ཁབ་གཉིས་ཀྱི་བར་དམག་འཁྲུག་ཆེན་པོ་ལངས་དེ་དང་བྱུང་ནི་ར། ད་འདི་མོ་གི་མང་ཚོགས་ཐམས་ཅད་ལ་འདི་གི་དམག་འཁྲུག་གི་སྡུག་བསྔལ་ཚབས་ཆེན་བཟོས་ཡོད་པ་འདི་དག་འདི་ད་ཡིན་ནི་ཟིག་རེད་ཟེར་ན་མི་ཡིན་ནི་ཟིག་ཟེར་གོ་ནོ་བསམ་བློ་དེ་དག་ད་ཁུ་ཁུ་ཡོང་གོ་གི། དེ་ཡང་ཆེ་གི་ད་ཞིབ་ཆ་དེ་ལས་འོང་དེ་དང་བྱུང་ནི་སྣང་བ་འབུམ་ལྡན་གྱི་རྒྱལ་ཁབ་འདི་དག་འདི་སྲིད་པ་གཞོན་ནུ་གི་གཏོར་བརླག་གོ་ནི་སྐབས་སུ་དམངས་ཁྲོད་ལ་ཁྱ་སྣ་ཚོགས་འདུས་ནི་ར། གང་ལྟར་ཀྱང་ར་རྒྱལ་ཁབ་དེ་དག་ད་ཟང་ཟིང་ལང་ལོང་ཟིག་བཏང་ཡོད་པ་ཟེར་གོ་ནི་ར་ལ། དེའི་གི་གནས་ཚུལ་དེ་དག་དེ་བལྟས་སོང་ར་ད་གོ་ད་མ་གཞི་གཙོ་བོ་ཆེ་ཡོད་གོ་ཟེར་ན་དུས་རབས་18པ་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་དགོས་གི་ཟེར་གོ་ནི་རེད། བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་དགོས་སོང་། དེ་དང་ད་གཏམ་རྒྱུད་ཀྱི་ཕྱེད་སྔ་མ་དང་ཕྱེད་ཕྱི་མ་ལྟ་བུ་དེ་ན་འགལ་ཟླར་ལངས་པའམ་ཡང་ན་མི་མཐུན་པའི་ཚུལ་དུ་གནས་པ་ལྟ་བུ་དེ་མོ་ཡོད་གི་ཟེར་ན་དེ་མོ་ཡོད་གི་རེད། དེ་དག་ད་གསལ་བཤད་བྱས་ན་གསལ་བཤད་བྱེད་ཐུབ་ནི་ལྟ་བུ་ཟེར། ད་མ་གཞི་གཙོ་བོ་འདི་རེད། གཞོན་ནུ་དར་མའི་གྲས་ཡིད་འོང་མ་གཉིས་ཀྱིས། བརྩེ་དུང་གི་གཏམ་རྒྱུད་ལ་བརྟེན་ཏེ་དང་ཆུང་བ་དུས་རབས་18པ་སྐབས་ཀྱི་བོད་ཀྱི་འཁྲུག་ཟིང་གི་ལོ་རྒྱུས་མཚོན་པར་བྱས་ཡོད། དེའི་ནང་ན་མ་གཞི་གཙོ་བོ་རྩོམ་པ་པོ་གི་བསམ་བློ་ཞིག་མཚོན་གི་ལྟ་བུ་ནི་ཟེར་ན། རྩོམ་པ་པོ་གི་ཡ་ང་བའི་དམག་འཁྲུག་གིས་བཟོས་པའི་མི་མང་རྣམས་ཀྱི་སྡུག་བསྔལ་གྱི་འཚོ་བར་སྙིང་རྗེ་དང་གདུང་སེམས་ཆེན་པོ་བཅངས་ཡོད་པར་མ་ཟད། ཞི་བདེ་དང་རང་དབང་བདེ་སྐྱིད་ཀྱི་འཚོ་བ་ལ་རེ་སྨོན་ཆེན་པོ་བཅངས་དགོས་ནོ་གི་བསམ་བློ་དེ་ཡང་མཚོན་ཡོད་དང་ནི་ལ། མ་གཞི་གཙོ་བོ་འཚོ་བ་ནི་གང་མཚོན་པ་ཟེར་ན་དུས་རབས་18པའི་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་པ་རེད། རྩོམ་པ་པོ་གི་བསམ་བློའི་བརྩེ་དུང་ནི་གང་ཞིག་བསྟན་པ་རེད་ཟེར་ན། མང་ཚོགས་ཐམས་ཅད་ལ་དམག་འཁྲུག་གི་སྡུག་བསྔལ་བཟོ་གི་ཡོད་པ་ཡང་ན་དམག་འཁྲུག་གི་བརྡབ་གསིག་ཆེན་པོ་བཟོ་གི་ཡོད་པ་ག་དོག་ག་ལ་ཀ་སྙིང་རྗེ་སྐྱེ་ནི་རེད་ལ། གདུང་སེམས་ཆེན་པོ་མཚོན་ནི་རེད་ལ། དེ་ཡན་ཆད་ཀྱི་ད་བྱེད་དགོས་ཟེར་ན། སྐབས་དེའི་དབང་སྒྱུར་བ་ཁག་ཟིག་གིས་རང་རང་གི་ཁེ་ཕན་གྱི་ཆེད་དུ། དམག་འཁྲུག་ཆེན་པོ་ལངས་གོ་ནོ་དེ་ལ་ཀ་དགའ་གི་མེད་ནོ་གི་ཁྲོ་བའི་བསམ་བློ་བསྟན་པ་རེད་ལ། དེ་ཡན་ཆད་ཀྱི་ད་དུང་ཆི་བྱེད་དགོས་ནི་ཟེར་ན་སེམས་ཀྱི་བྱེ་བྲག་པ་ཡང་ན་བསམ་བློ་བྱེ་བྲག་པ་ཆི་སྟོན་དགོས་ཟེར་ན་ཁུ་གི་ཞི་བདེ་ལ་ཡིད་སྨོན་དང་རང་དབང་ལ་ཡིད་སྨོན་བདེ་སྐྱིད་ཀྱི་འཚོ་བ་ལ་ཡིད་སྨོན་བྱེད་དགོས་ནོ་གི་བསམ་བློ་དེ་ཡང་མཚོན་གི་ཡོད་ཟེར། རྩོམ་པ་པོ་གི་བསམ་བློ་དེ་མཚོན་གི་ད་ནི་རེད་ལ། ཨོ། ད་དེ་མོ་གི་དམག་འཁྲུག་ཆེན་པོ་མི་ཡོང་རྒྱུ་ན་བསམ་གོ་ནི་རེད་ཡ། ཡ་དེ་རེད། དེ་དང་ཡ་ད་འདི་གི་བརྗོད་བྱའི་བསྟན་དོན་འདི་མོ་ཟིག་རེད། བརྗོད་བྱའི་བསྟན་དོན་འདི་མོ་ཟིག་གི་ལ་ཀ་འབབ་དགོས་ནོ་གི་རྒྱུ་རྐྱེན་གི་ལ་ཀ་ན་ཡང་རྒྱུ་རྐྱེན་གཞན་ར་བཤད་ཀྱི་ཡོད་ཐ་གོ། བཤད་ཀྱི་ཡོད་ཁྲ་ད། དེ་རིང་འུ་ཆོ་དུས་ཚོད་གི་དབང་གིས་དེ་རིང་གི་ད་ཚང་གི་སློབ་ཁྲིད་འདི་མཚམས་འདི་ནས་འཇོག་པ་དང་སློབ་ཐུན་གཞུག་མའི་ནང་ང་འདི་གི་གཞོན་ནུ་དར་མའི་གི་གཏམ་རྒྱུད་ཀྱི་བརྗོད་བྱའི་བསྟན་དོན་ནི་དུས་རབས་18པ་གི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གི་ཡོད་གི་ཟེར་གོ་ནོ་གི་རྒྱུ་མཚན་ཆི་ཟིག་ཡིན་ནི་ན། ད་ཅིག་རེད་ལ། དེ་འཕྲོ་གི་ད་རྩོམ་སྟངས་ཀྱི་ཁྱད་ཆོས་དང་བཅས་པ་བཤད་རྒྱུ་ཡིན། ད་གནས་སྐབས་ནས་ཅི་ཞིག་མ་ཤེས།